ད་སེམས་ཅན་ཆོས་ཀྱི་བསམ། འདི་རེད། གཞལ་ཡས་ཁང་རྟེན་དང་། རྟེན་གཞལ་ཡས་ཁང་བཅས་པ་བརྟེན་པ་ལྷ་དང་། འོ་འདི་རེད་བ། གཞལ་ཡས་ཁང་གི་གདན་བཅས་པ། ཨ་ནི་བརྟེན་པ་གཞལ་ཡས་ཁང་ལྷ་དང་བཅས་པ་དུས་མཉམ་དུ་བཅས་པ་གཉིས་བྱས། གདན་བཅས་པ་དེ་འགྲིག་པ་རེད། ད་རི་རབ་དང་། སྣ་ཚོགས་རྡོ་རྗེ་དང་བཅས་པ་བཅས་ཚར་རེད། རི་རབ་ཀྱི་སྟེང་ལ་སྣ་ཚོགས་པདྨ། དེའི་ལྟེ་བ་ལ་སྣ་ཚོགས་རྡོ་རྗེ། ད་སྣ་ཚོགས་རྡོ་རྗེའི་ལྟེ་བ་ལ་ཡང་ཡང་སྣ་ཚོགས་པདྨ་ཆུང་བ་ཞིག། སྣ་ཚོགས་པདྨ་ཆུང་བ་དེ་རྡོ་རྗེ་ལྟེ་བ་གྲུ་བཞི་རྩིག་པ་སྔོན་པོ་དེ་དང་ཆེ་ཆུང་གཅིག་པ་རེད། རྒྱ་ཆེ་ཆུང་འདོམ་པ་12། རྡོ་རྗེ་རྩིག་པ་སྔོན་པོ་གྲུ་བཞི་དེ་ལ་ཞེང་ཁ་ཆེ་ཆུང་འདོམ་པ་12་ཡོད་རེད་བ། བྱས་ཙང་སྣ་ཚོགས་པདྨ་དེ་ལ་འདོམ་པ་12་ཡོད་དགོས་རེད། འདོམ་པ་12་ཡོད་ཙང་གཅིག་ལ་པདྨའི་ལྟེ་བ་དེ་སྒོར་སྒོར་རེད། འདབ་མ་བརྒྱད་ཀྱི་ཟུར་བཞི་གི་འདབ་མ་དེ་རྩེ་ཐག་རིགས་ལྔ་ནང་བཞིན་ཟུར་བཏོན་ཡོང་གི་རེད། ནི་ཟུར་ནི་འདྲ་རེད། ཕྱོགས་ཀྱི་འདབ་མ་བཞི་པོ་དེ་མགོ་ཕར་ཁ་ཐུག་བཅད་བཞག་ནི་འདྲ་རེད་བ། ངོས་བཞི་ལ་ཁེལ་གི་རེད། མགོ་ཕར་འདུག་སེ་བཅད་བཞག་པ་རེད། རྒྱ་ཅོག་སྒང་ལ་མཆོད་རྟེན་བཏིང་བཞག་པའི་བཟོ་འདྲ་པོ་ཅིག་རེད་ད། པདྨ་དེ། པདྨའི་འདབ་མ་དང་ལྟེ་བ་ལ་ཚད་དམིགས་བསལ་གྱི་འདི་ལ་ག་ཡེ་ཡོད་མ་རེད་དེ། ཚད་བྱེད་ཀྱི་ཡིན་ན་དབུས་ཀྱི་པདྨའི་ལྟེ་བ་དེ་ལ་འདོམ་པ་8་དགོས་རེད། བརྒྱད་ཡོང་ཡ་དེ་ག་རེ་ཟེར་ན་འདོམ་པ་4་གི་སྒོར་སྒོར་བསྐོར་ཡོང་གི། འདིའི་འདོམ་པ་4་འདིའི་འདོམ་པ་4་སྒོར་སྒོར་ཡིན་ཙང་འདོམ་པ་8་རེད་གི་རེད། དེ་འདྲ་མཉམ་དགོས་ཡིན་ཙང་ཕྱོགས་ཀྱི་འདབ་མ་དེ་རིང་ཐུང་འདབ་མ་རེ་རེ་ལ་འདོམ་པ་འདི་ཡོད་རེད། འདོམ་པ་8་8་ཡོད་རེད། ཁྱོན་བསྡོམས་16། ཕལ་ཆེར་དེ་འདྲ་ཅིག་ཡོང་གི་རེད། ད་སྣ་ཚོགས་པདྨ་དེ་རེད། ཕྱོགས་བཞི་འདབ་མ་དམར་པོ་བྱས། མེ་མཚམས་རླུང་མཚམས་གཉིས་ཀྱི་འདབ་མ་སེར་པོ་བྱས། དབང་ལྡན་འདི་རེད། བདེན་བྲལ་ལྗང་གུ་བྱས། དབང་ལྡན་ནག་པོ་བྱས། སྣ་ཚོགས་པདྨའི་ཕྱོགས་མདོག་དེ་རེད། གེ་སར་སེར་པོ་བྱས། ད་སྣ་ཚོགས་པདྨའི་ལྟེ་བ་ལ་འདོམ་པ་8་ཀྱི་འདོམ་པ་4་གིས་བསྐོར་བའི་བརྒྱད་ཡོད་ས་སྒང་དེ་ལ། མཚན་32་ཀྱི་ངོ་བོ། ཨ་ཨི་ཨུ་རི་ལི་ལི་ཨུ་ཨང་ཨ་ཟེར་ཡག་གི་ཡི་གེ་16། གཡས་སྐོར་གཅིག་དང་གཡོན་སྐོར་གཅིག་དགོས་རེད། ཨ་ཨི་ཨུ་རི་ལི་འདུག་ཟེར་རྒྱབ་ཏག་ཏག་དེ་རྒྱབ་ལོགས་དེ་རྫོགས། ཡང་ཨ་ཨི་ཨུ་རི་ལི་ཨུ་ཨང་ཨ་ཟེར་འདུག་ཟེར་འདི་རྫོགས། ཨ་གཉིས་དེ་འདྲ་དྲན་འཛིན་ཁེ། ཨ་ཨི་ཨུ་རི་ལི་ལི་ཨུ་ཨང་ཨ་ཟེར་ཚ་དྲག་ཅན་གྱི་ཨ་དེ་མི་གི་རྒྱབ་ངོས་དེ་དྲན་འཛིན་ཁེ་དགོས་རེད་འདུག་ཟེར། So རིམ་པ། གཡས་སྐོར་གཡོན་སྐོར་གཉིས་ཀྱི་ཚུལ་རིམ་པ་གཅིག་རེད། On top of that. དེའི་ཕྱི་ལོགས་དེ་ལ་ཡང་དབྱངས་གསལ་བྱེད་40་པ་ཁྲ། གསལ་བྱེད་40་ཟེར་གསལ་བྱེད་དེ་ལ་ཀ་ཁ་ག་ག་ང་ཙ་ཚ་ཛ་ཛ་ཉ་40་བས་ཡོད་མ་རེད། ད་སྣོན་མེད་གཏོང་དགོས་རེད། ཏྲ་ཁྲ་འདྲ་འདྲ་ཉ་ཟེར་འདྲ་འདྲ་གཉིས་པོ་དེ་སྣོན་མེད་རེ་རེ་བྱས། ཏྲ་ཁྲ་འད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 ྲ་ན་གཉིས་བྱས། ཙ་ཚ་ཛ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 ་ཉ་ཟེར་བྱས། འོ་འདུག་སེ་བྱེད་དུས་ཨ་ནི་40་ལོངས་ཡོང་གི་ཡོད་རེད། གསལ་བྱེད་40་དེ། ཨ་ལི། དཀར་པོ་16་པ། དབྱངས་16་དེ་ཨ་ལི་དེ་ཡི་གེ་དཀར་པོ་རེད། 16, you have གསལ་བྱེད་མ་རེད། ངའི་ཁ་གི། No. དབྱངས་16་ད་གི་དེ་དཀར་པོ་རེད། The 60. ད་གསལ་བྱེད་40་པ་དེ་ཁྲ་གཉིས་ཡང་། ཀ་ཁ་ག་ག་ང་ཀ་གཉིས་དྲན་འཛིན་བྱས་འདུག་ཟེར་ག་ཡ་ར་ཤ། ཤ་ཁ་ས་ཧ་ཆ་ཆ་གཉིས་དྲན་འཛིན་ཁེ། ཨུང་དང་ཧུང་ཧུང་ཕེ་ཡོད་མ་རེད། འོ་དེ་བྱས་ནས་40་པོ་གཉིས་80་ཐམ་པ་གཅིག་རེད། ཡིག་འབྲུ་ཁ་ནང་བསྟན་གཉིས་ཆ་བྱས་ནས་འགྲིག་གི་ཡོད་མ་རེད། ཨ་ལེ་ང་དཔེ་བསྟན་ཡ་མི་འདུག་ད། གཞན་ཁ་སང་རྩིས་བྱས་ནས་རྟ་ཕོ་ཅིག་བཟོ་བསམ་པ་ཡིན། དེ་རེད་མ་སོང་། པད་མ་གྲུ་བཞི་དེ་དེ་རིང་བཟོ་དགོས་བསམ་གི་བསམ་གི་ལ་བརྗེད་སོང་། ད་དཔེར་ན་ཡི་གེ་འདི་འདྲ་ཡིན་པ། ཡི་གེ་འདི་འདྲ་ཡོད་རེད་བ། བྱས་ཙང་འདུག་སེ་བསྐོར་བཞག་དུས་ཁ་ནང་ལོགས་བསྟན་དུས་ཙོག་ཙོག་ཡག་པོ་ཅིག་རེད་གི་འདུག་གོ། ཨ་ཨི་ཨུ་རི་ལི་ཨོ་སི་ཐུག་གོ། ད་ཨ་ཨི་གཅིག་དེ་ཨ་འདུག་སེ་བསྐོར་བཞག་ན། ཁ་ཕར་ལོག་དགོས་རེད། ཁ་ཚུར་ལོག་བསྐོར་ན་ཨ་ཆེ་ཐོང་ལོག་ཁ་ཆེ་ཐོང་ལོག་ཡི་གེ་གང་ག་བས་ཡིག་ལོག་རེད་འོང་རེད། ཀ་ལོག་ཁ་ལོག་ཤ་སྟག་རེད་འོང་རེད། བྱས་ཙང་གཅིག་ཚུར་འདུག་སེ་བསྐོར། ཁ་ནང་ལོག་ཏུ་བསྐོར། གཅིག་དེ་ཕར་ཁ་ཕྱི་ལོག་ལ་བསྐོར་ནས་དེ་ནས་ཀ་གཉིས་འདུག་སེ་མཉམ་འདུས་བྱས། ཡང་ཡི་གེ་ལ་བྲི་ས་གི་ཤོག་གུ་ཡོད་མ་ད། ཡི་གེ་རེ་རེ་ཁོ་ར་ལོང་གི་རེད་མ་གཏོགས། ད་གཡས་སྐོར་གཡོན་སྐོར་བྱས་དུས་ཨ་ཨ་ཨེ་ཨེ་ཨོ་རི་ལི་ལི་ཡི་ཨོ་ཨང་ཨ་སི་གཡས་སྐོར་བྱས། ད་འདི་ཁ་ཕར་ལོག་བསྡད་ཡོད་རེད། ཨ་ཨེ་ཨོ་རི་ལི་ཡི་ཨོ་དབྱངས་བཅུ་པ་ཕྲག་གཉིས་པ་གཡོན་སྐོར་བྱས་དུས་ཙང་ན། སྐོར་སྟངས་དེ་འདྲ་རེད། ཉིས་བརྒྱ་ཨ་ཉིས་བརྒྱ་མཉམ་འདུས་ཁེལ་དགོས་རེད། དེ་འདྲ་རིམ་པ་གཅིག་གི་ཁོད། དེའི་ཕྱི་ལོགས་ལ་གསལ་བྱེད་40་པ་དེ། 40་ཕྲག་པོ་གཉིས་ཀྱི་ཀ་གཉིས་མཉམ་འདུས་དེ་ཁའི་ཀ་གཅིག་ཁ་ཕར་ལོག་ཀ་གཅིག་ཁ་ནང་ལོག་ལ་དུ་ཁེལ་གི་རེད། ད་མཐའ་ལ་ཆ་ཡིག་གཉིས་པོ་དེ་དེ་འདྲ་ཁེལ་གི་རེད། རང་གི་ལུས་དེ་ནཱ་ད་བྱས་བསྡད་ཡོད་རེད་པ། ནཱ་དའི་གཟུགས་བྱས་ཁ་སང་ནམ་མཁའ་ལ་ཡོད་པ་ནཱ་ད་ཁོ་ར་ཡོད་རེད་ད་ལྟ། And ནཱ་ད་བྱས་སྲུང་འཁོར་སྒོམ་གང་ག་ཚར་ཡིན་པ་ད་དུང་ནཱ་ད་བྱས་བསྡད་ཡོད་རེད། ནཱ་ད་ལ་ཧེ་རུ་ཀ་གཅིག་མར་ཞལ་གཅིག་ཕྱག་གཉིས་ཀྱིས་མར་བབས་ནས་སུམྦྷ་ནི་སུམྦྷ་ཧཱུྃ་ཟེར་ཡ་དེ་ཁ་ནས་ལབ་ནས་སྲུང་འཁོར་བསྒོམས་པ་རེད་དེ། ནཱ་ད་དེ་སྲུང་འཁོར་ཐོག་ལ་ཡང་སླེབས་ཀྱི་མ་རེད། ནཱ་ད་དེ་ག་རང་དེ་སྲུང་འཁོར་ཆེན་པོ་བསྒོམས་པ་ཡིན་ཙང་ནཱ་ད་སྲུང་འཁོར་གྱི་དཀྱིལ་དེ་བསྡད་ཡོད་རེད། ད་འབྱུང་བཞི་དང་རི་རབ་བསྒོམས་ཡོད་དུས་མི་ནས་རི་རབ་དེ་མདོག་སྣ་ཚོགས་རྡོ་རྗེ་ནཱ་ད་ལ་མ་ཐུག་ཙམ་བསྡད་ཡོད་རེད། རི་རབ་དེ་སྒང་ལ་ད་ལྟ་སྣ་ཚོགས་པདྨ་བྱས་པདྨའི་སྒང་ལ་གཞལ་ཡས་ཁང་བསྒོམས། གཞལ་ཡས་ཁང་གི་དཀྱིལ་དེ་ནི་ལྷ་གཙོ་བོ་དེ་བཞིན་ཡོང་དུས་གཙོ་བོ་གི་ཐུགས་ཀ་དེ་དང་ད་ལྟ་ནཱ་ད་དེ་ཁ་ཐུག་ཏག་ཙམ་འཁེལ་གི་རེད། ད་ནཱ་ད་གི་ཡིན་ནི་མ་བལྟས་བསྡད་དུས་མི་གི་སྣ་ཚོགས་པདྨ་ཆུང་ངུ་ཟེར་དུས་པདྨ་ཆེ་བ་དེ་གཞལ་ཡས་ཁང་གི་གདན་གྱི་པདྨ་ཆུ་མི་གི་རི་རབ་སྒང་གི་ཆེན་པོ། པདྨ་འདོམ་པ་20་ཡོད་མཁན་དེ་རེད། ད་པདྨ་ཆུང་ངུ་ཟེར་དུས་པདྨའི་དཀྱིལ་ལ་སྣ་ཚོགས་རྡོ་རྗེ་བྱས། རྡོ་རྗེ་ལྟེ་བ་རྩིག་པ་སྔོན་པོ་གྲུ་བཞི་མཐོང་གི་ལ་མཆོད་རྟེན་གྱི་བཟོ་རུ་པདྨ་གྲུ་བཞི་དེ་ལ་ཟེར་གི་རེད། པདྨ་ཆུང་ངུ་དེ་རེད། པདྨ་ཆུང་ངུའི་དབུས་སུ་ད་མཚན་32་དང་དཔེ་བྱད་85་དབྱངས་གསལ་གྱི་ཕྲེང་བ་མགོ་སྐོར་བྱས་ནས་དཀར་པོ་གཅིག་དང་དམར་པོ་གཅིག་འཁོད་བསྡད་པ་དེ། ད་ནཱ་ད་གི་མར་ལྟ་དུས་ནཱ་ད་དེ་དཀྱིལ་ཏག་ཏག་ཁ་ཐུག་དེ་ཡོད་རེད། ནཱ་ད་གི་མར་མཐོང་བསྡད་གི་གང་ག་མཐོང་གི་རེད་པ། ད་དཔེར་ན་ནཱ་ད་གི་མཐོང་གི་རེད། དེ་ཡི་མཐོང་བའི་ནང་ནས་དབྱངས་16་16་གཅིག་འདུག་བཀོད་པ་ཡིན་ཙང་དབྱངས་དཀར་པོ་16་པ་ཕྲག་གཉིས་ཀྱི་32་རེད། དེ་རང་གི་མ་འོངས་པ་དང་ཐོབ་ཡ་རང་སངས་རྒྱས་དུས་འཁོར་ལོ་སྡོམ་པའི་གོ་འཕང་ལོངས་སྤྱོད་རྫོགས་པའི་སྐུ་ཐོབ་དུས་ཀྱི་མཚན་བཟང་32་དེ་རེད། མཚན་བཟང་པོ་32་དེ་ཡི་གེ་ཨཱ་ལི་ཀཱ་ལི་32་ཅན་ད་ལྟ་འདི་ཡི་གེ་ཡི་གཟུགས་ཅན་བྱས་ནས་དྲུག་རང་གི་ཐོབ་བྱ་སྤྱོད་པའི་མཚན་བཟང་32་ཡིན་བསམ་པ་བྱེད་དགོས་རེད། ད་འདུན་པ་དང་ར་སྤྲད་འདུན་པ་ལ་ལྟ་གི་ལྟ་གི་བྱས་ན་རྒྱས་པ་དེ་ཡིན་ན་འདི་རེད་པ། སྣ་ཚོགས་པདྨ་ཆུང་ངུ་དབུས་སུ་མཚན་32་ཀྱི་ངོ་བོ་ཨ་ཨི་ཨུ་རི་ཕྲག་གཅིག་གཡས་སྐོར་ཟེར་འདུག་མ་འདོན་ཡོང་རེད། གཡས་སྐོར་ཟེར་ཁ་ནས་འདོན་སྟངས་ཀྱི་གཡས་སྐོར་རེད། སླར་ཡང་ཨ་ཨི་ཨུ་ཟེར་ཕྲག་གཅིག་གཡོན་སྐོར་ཟེར་འདུག་ཟེར་འདོན་ཡོང་གི་རེད། དེའི་ཕྱི་རོལ་དུ་དཔེ་བྱད་80འི་ངོ་བོ་ཟེར་ཡང་གི་ཐོབ་བྱར་སྤྱོད་པའི་མ་འོངས་པ་ན་སངས་རྒྱས་དུས་ཀྱི་རང་གི་ཐོབ་ཡག་གི་དཔེ་བྱད་80་དེ་ཀ་ཁ་ག་ག་ང་ཙ་ཚ་ཛ་ཐ་ཟེར་ཀཱ་ལི་དམར་པོ་40་པ་ཕྲག་ཡི་གེ་40་ཡོད་རེད། ཕྲག་གཅིག་གཡས་སྐོར་བྱས། སླར་ཡང་ཀ་ཁ་ག་ག་ང་ཟེར་གྱི་འདུག་ཟེར་40་པ་གཡོན་སྐོར་བྱས་ཆོས་འདོན་ཡོང་དུས། 80་ཏག་ཏག་དཔེ་བྱད་80་རེད། སླར་ཡང་དཔེ་བྱད་80་ངོ་བོ་ཀ་ཁ་ག་ག་ང་། འོ་ད་ཐུགས་སུ་རེད་ཡ། And then མཚན་བཟང་དང་དཔེ་བྱད་80་ངོ་བོ་ཡིན་པ་དེ་བསམ་བློ་གཏོང་དགོས། སྤྱིར་སངས་རྒྱས་ཀྱི་སྐུ་ཟེར་མཁན་དེ་པའི་མཚན་དཔེ་འགྲོ་ཡ་ལ་བསོད་ནམས་བསགས་དཔག་ཏུ་མེད་པ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་དགོས་པ་རེད་དེ། གཙོ་བོ་གཙོ་བོ་མཚན་བཟང་གི་རྒྱུ་དེ་ཚུལ་ཁྲིམས་རེད། དཔེ་བྱད་ཀྱི་རྒྱུ་དེ་བཟོད་པ་རེད། ད་ཉི་མའི་གུང་ལས་ཀ་བྱས་འགྲོ་མཚན་ནག་གུང་ལ་ཆོས་བྱེད་དགོས་དུས་ཞེ་པོ་སྐྱོ་ཡ་མི་འདུག་མ་གཏོགས་གུང་སེང་འདྲ་པོ་དེ་འདྲའི་ཁེལ་སོང་ན་མཚན་དཔེ་དེ་ཚོ་མར་གྲངས་ཀ་འདྲ་བརྩིས། སངས་རྒྱས་སྐུ་ལ་ག་འདྲ་ག་འདྲ་ཡོད་ཀྱི་ཡོད་མེད་བསམ་བློ་གཏོང་གི་ན་སངས་རྒྱས་ཀྱི་ཡོན་ཏན་གྲངས་ཀ་རྒྱག་གི་ཡིན་ན་བག་ཆགས་ཆེན་པོ་བཞག་གི་ཡོད་རེད། ཕྱོགས་གཅིག་གཉིས་སུ་སྐྱབས་འགྲོ་ལ་སྐུ་ཡི་ཡོན་ཏན་ཧ་གོ་ཡོང་གི་ཡོད་རེད། ལས་ཀ་མ་བྱས་པ་ལ་ཆོས་བྱེད་མཁན་ལ་ཕོགས་ཡོད་མ་རེད། རྒྱལ་ཁབ་ཁོ་རའི་འགྲོ་སྟངས་རེད། སྔས་མ་ཡུལ་གྱི་རྒྱལ་པོས་ཆོས་མ་བྱས་པ་རེད། ད་རྒྱལ་པོ་ཕར་བཞག་ནས་དམངས་གཙོ་ལ་གྱུར་ནས་སྔས་མའི་ཆོས་མ་བྱས་པ་ཡིན་ཙང་ཆོས་ཀྱི་འགྲོ་སྟངས་དེ་མེད་འོང་ཡིན་དུས་ཆོས་པ་ལ་འཚོ་བ་རྒྱག་མཁན་ཡོད་མ་རེད། རྒྱལ་ཁབ་ཚང་མ་ད་ག་རེད། ང་ཚོ་བོད་ལུང་པ་རྒྱལ་ཁབ་རྒྱལ་པོ་དེ་གཞན་དང་མི་འདྲ། རྒྱལ་ཁབ་དེ་རྒྱལ་པོ་གིས་ཆོས་བྱས་བསྡད་པ་རེད། རྒྱལ་པོ་སྔས་མ་སྔས་མ་སྔས་མ་ཚོ་གི་དུས་ལ་བསྟན་པའི་དབུ་བརྙེས་དར་ཞིང་རྒྱས་ཟེར་བ་དེ་འདྲ་བྱུང་དུས་མངའ་བདག་ཁྲི་རལ་པ་ཅན་ཞེ་དྲག་གི་པའི་དགེ་འདུན་ཚོ་དེ་དུས་གྲྭ་པ་དཀོན་པོ་ཡིན་པ་འདྲ་འདུག་གྲྭ་པ་དེ་འདྲའི་ལམ་ཁ་ལ་ཡར་གདན་འདྲེན་ཞུ་དུས་ཁོ་རང་གི་རལ་པ་དེ་དབུ་སྐྲ་དེ་བཞུགས་གདན་ཕེབས་ལམ་ལ་བཏིང་ནས། རྒྱལ་པོའི་དབུ་སྐྲ་གི་ཕེབས་ལམ་བཏིང་འདང་གི་མ་རེད་བ། བྱས་ཙང་དབུ་སྐྲ་ཚོ་ལ་རས་ཡུག་བཏགས། རས་བཏགས། རས་དེ་མར་བཏིང་། གྲྭ་པ་ཚོ་དེ་སྒང་ལ་ཕེབས་བཅུག་གི་ཡོད་རེད། གྲྭ་པ་རེ་རེ་ལ་དབུ་གདུགས་རེ་རེ་ཡོད་རེད། གདུགས་རེ་རེ་ཟིན་མཁན་ཡོད་རེད། ག་པར་འགྲོ་ན། གྲྭ་པ་མང་རུ་མང་རུ་ཡོང་བ་རེད། གྲྭ་པ་རེ་རེ་ལ་བའི་ཞལ་ལག་ཕུལ་མཁན་གྱི་འཚོ་བ་རྒྱག་མཁན་མི་ཚང་དྲུག་དྲུག་ཡོད་རེད། མི་ཆེན་དྲུག་དྲུག་གྲོང་པ་བའི་ཁྲལ་པ་མི་ཚང་དྲུག་རེ་ཁྲལ་མི་དགོས་པ་བྱས་གྲྭ་པ་རེ་རེ་གསོ་རྒྱུ་བྱས་སྤྲད་ཡོད་རེད། གྲྭ་པ་མང་རུ་མང་རུ་ཕྱིན་པ་ཡིན་ཙང་ཨ་ནི་གདུགས་བསྐོར་ཚོད་ཡོད་མ་རེད། མེད་ཙང་ཞྭ་མོ་ཐང་གཞུ་དེ་བཟོ་བ་རེད། ཞྭ་མོ་ཐང་གཞུ་གང་ཞྭ་མོ་ཐང་གཞུ་དེ་ལ་ཏོག་ཡར་རང་གྲུབ་མ་ཡོད་རེད། ཨ་ནི་མང་དེ་ལྕགས་རི་འདྲ་པོ་དེ་འདི་དེ་ཤམ་བུ་གི་རང་བྱོན་ཡོད་རེད། སྔས་མ་དེ་སོ་གང་ལ་ཡོད་མ་རེད་དེ། སའི་གི་དེ་ཕྱི་ལོགས་དེ་རི་མོ་དམར་པོ་ཤམ་བུ་གི་བཟོ་ལྟ་ཅིག་ཡོད་རེད། གདུགས་ཡིན་གྱི་ཡོད་རེད། ད་ཞྭ་མོ་ཐང་གཞུ་གསེར་ཐོད་ཀྱི་རྩི་གཏོང་ཡག་དེ་ལ་སྔས་མ་ཡིན་ན་རྒྱ་ནག་ནས་ཐོན་དགོས་དབྱི་ཝུ་ཟེར་ཡག་དེ་གཏོང་དགོས་རེད། ཕྱིས་སུ་རྒྱ་རྩི་ཁོ་རང་རང་གཏོང་གི་ཡོད་རེད། ད་བར་དུ་ཅིག་ལ་ཤམ་བུ་ཤམ་བུ་རིང་པོ་དེ་མེད་པ་བྱས་རྒྱ་ནག་ལྕགས་རི་རིང་པོ་བརྒྱབ་བཞག་པ་རེད། ད་ཅོ་རི་ཅོ་རི་ཕྱིན་པ་ཡིན་པ་འདྲ་འདུག་ཡིན་ནའི་ད་དེ་འདྲའི་གི་ཤུལ་རིང་པོ་འཇགས་ནས་ང་ཚོ་བོད་ལ་ཅིག་ས་ཆ་མ་ཤོར་གོང་ལ་ཡིན་ན་སེ་འབྲས་དགེ་གསུམ་ནས་མཚོན་པའི་གྲྭ་པ་ཚོ་ལ་ཡ། ཞོགས་ཀས་གསོལ་ཇ་བཞེས་བྱས་གསུངས་གསུངས་ཡོད་རེད་སྡེ་པ་གཞུང་གིས། ད་དེ་མ་ཡིན་པའི་སྦྱིན་བདག་ཁག་གིས་རྒྱུན་འཇགས་བྱས་བཞག་པ་རེད་པ། དེ་འདྲའི་གི་སྟེང་གི་ཅིག་ག་ནས་ཡིན་ན་འཚོ་བ་དེ་གྲྭ་པས་དཀའ་ལས་རྒྱག་མི་དགོས་པ་བྱས་ནས་རག་གི་ཡོད་རེད། བོད་ཀྱི་གྲྭ་པས་ཞིང་ལས་བྱས་ཆོག་གི་མ་རེད། ཞིང་ལས་བྱས་ན་སྐྱིད་སྡུག་ཕུད་གི་རེད། ཡིན་ནའི་འཚོ་བ་ཅིག་འགྲིག་བསྡད་དགོས། འཚོ་བ་ཆོས་བྱས་ན་འཚོ་བ་ཕུད་མཁན་མང་པོ་ཡོད་རེད། དད་འབུལ་བྱེད་མཁན་མང་པོ་ཡོད། ད་ང་ཚོ་ལུང་པ་ཤོར་ཚར་ཡིན་ཙང་། ཡུལ་གྱར་ལ་ཡོང་བ་ཡིན་ཙང་ད་འཚོ་བ་རྒྱག་མཁན་ཡོད་མ་རེད། གྲྭ་པས་ཞིང་ལས་བྱེད་དགོས་རེད་དེང་སང་། རེད། ད་སྐད་ཆ་དེ་བ་འཕྲོས་འཕྲོས་དོན་བཤད་ལས་མ་འདི་མ་དགོས་ཅིག་བཤད་གི་བསྡད་ཤག་དེ་འདྲས་རེད། འོ་རེད། ད་ང་ཚོ་རྒྱལ་པོ་བོད་ཀྱི་རྒྱལ་པོ་བྱས་ན་ད་ལྟ་རང་ད་དམངས་གཙོ་དམངས་གཙོ་ཡིན་བྱས་པ་མ་གཏོགས། མི་ཡིད་བཞིན་ནོར་བུ་རྒྱལ་བ་རིན་པོ་ཆེ་རང་རེད། ག་རེ་བྱས་ནས་ཁོང་རེད། གཞན་པའི་མི་ཕྱི་དམངས་གཙོ་སྤྱི་དམངས་ཀྱི་བསྐོ་ཡག་ཅིག་ཅིག་ད་ཅིག་འདྲ་པོ་འདྲ་པོ་ཅིག་ཡོད་རེད་མ་གཏོགས་དེ་འདྲས་རེད། དེ་ཡིན་ནའི་ཆོས་བྱེད་ལ་འཚོ་བ་རྒྱག་ཡག་མེད་པ་ཡིན་ཙང་དེང་སང་ལས་ཀ་བྱེད་དགོས་པ་ཞིག་པ་རེད། ད་ལས་ཀ་བྱེད་དུས་ཁོ་ཡིན་ཙང་ཆོས་དེ་བས་ཞེ་དྲག་ཞེ་དྲག་གི་བས། ཉིན་མཚན་དུས་དྲུག་ཆོས་བྱེད་མཁན་ཡོང་གི་ཡོད་མ་རེད་ལ་དུས་ཚོད་ཡོད་མ་རེད། ཕྱི་རྒྱལ་ལ་ནི་ལས་ཀ་དེ་ཉི་མ་རྟག་པར་མ་འགྲོ་ན་མི་འགྲིག་མཁན། དེ་འདྲ་ཡིན་ཙང་ཆོས་བྱེད་དུས་ཚོད་ཐུང་ཐུང་རེད། ཡིན་ནའི་དཔེ་ཆ་འདྲ་པོ་དེ་ཚོ་ཅིག་ཀློག་ལོང་བྱུང་ན་སངས་རྒྱས་ཀྱི་ཡོན་ཏན་སྐུ་ཡི་ཡོན་ཏན་མཚན་བཟང་33དཔེ་བྱད་80ཟེར་ཡ་འདྲ་པོ། གསུང་གི་ཡོན་ཏན་གསུང་དབྱངས་ཡན་ལག་60ཟེར་ཡ་འདྲ་པོ། ཐུགས་ཀྱི་ཡོན་ཏན་ཟག་མེད་ཀྱི་བདེ་སེམས་21ཟེར་ཡ་ཚོ་མ་གྲངས་ཀ་བརྩིས་ངོ་བོ་ཚོ་ངོས་འཛིན་ཐུབ་ཀྱི་ཡིན་ན་སོ་སོ་གི་སྒྲུབ་ཡག་གི་མ་འོངས་པ་ན་སྒྲུབ་རྒྱུ་དད་པ་སྐྱེ་ས་གི་ཡོད། དཀོན་མཆོག་གི་ཡོན་ཏན་ཤེས་ཡ་དེ་འདྲ་ཡིན་ཙང་སྐལ་བ་བཟང་པོ་ཞེ་དྲག་ཕྱོགས་གཅིག་ནས་ངམ་པ་པའི་ཡུལ་ཁྱད་པར་ཅན་གྱི་ཡོན་ཏན་གྲངས་ཀ་རྒྱག་ཡ་དེ་གི་སོ་སོ་ཚེ་ལ་ཡང་ཕན་གི་ཡོད་རེད། ཚེ་རིང་རུ་འགྲོ་གི་ཡོད་རེད། དེ་འདྲའི་རེད། ད་མཚན་32ཟེར་དུས་ད་ནི་ཕྱག་ཞབས་འཁོར་ལོ་མཚོན་དང་རུས་སྦལ་ཞབས། ཕྱག་དང་ཞབས་སུ་ར་བས་འབྲེལ་བ་དང་། ཕྱག་ནི་ཞབས་ཀྱི་བརྐྱང་བཅས་གཞན་ཤ་ཕྱག་འདི་ཡི་སྐུ་ནི་བདུན་དང་མཐོ་བ་དང་ཟེར་ཡ་དེ་མ་གྲངས་ཀ་ཡོད་རེད། དང་པོ་ད་ཕྱག་ཞབས་འཁོར་ལོ་མཚན་པ་དེ་རེད། འཁོར་ལོ་གསེར་གྱི་འཁོར་ལོ་རྩིབས་སྟོང་ཕྲག་ཡོད་རེད། རྩིབས་སྟོང་ཕྲག་དེ་མ་མ་འགྲིག་པ་གང་མི་ཚད་གསལ་པོ། ཕྱག་གི་ལ་མི་གནོད་ངེས། ཕར་འདུག་སེ་ལྟ་དུས་གསལ་ལ་རྫོགས་པ་ཐེལ་ཙེ་རྒྱག་བཞག་པའི་བཟོ་འདྲ་བོ་ཞིག་ཡོད་རེད། ཕྱག་གཉིས་དང་ཞབས་ཀྱི་མཐིལ་ལ། ད་ཡང་ཕྱག་མཛུབ་ཀྱི་རྩེ་དེ་ལ་རི་མོ་ཡོད་རེད་དང་ཞབས་ཀྱི་མཛུབ་ཀྱི་རྩེ་ལ་རི་མོ་དེ་ཚོ་ལ་འཁོར་ལོ་འདྲ་བོ། ཡང་གྲུ་བཞི་འདྲ་བོ། དཔལ་བེའུ་འདྲ་བོ། འདྲ་མི་འདྲ་མང་པོ་ཡོད་རེད། དཔལ་གྱི་བེའུ་དང་བཀྲ་ཤིས་ནི་སངས་རྒྱས་དཔེ་བྱད་བཟང་པོ་བཞེས་ཟེར་ཡ་དེ་ཞབས་ཀྱི་ཞབས་ཀྱི་སོར་མོ་དང་ཕྱག་གི་སོར་མོ་ཚོའི་རྩེ་ལ་ཡོད་ཡ་དེ་འདྲ་ཡོད་རེད། དཔེ་བྱད་དང་མཚན་གཉིས་ལ་ཁྱད་པར་ཏོག་ཙམ་ཡོད་རེད། ཡིན་རྒྱུ་སྐུ་ཡི་ཡོན་ཏན་རེད། ང་རང་ཚོའི་སངས་རྒྱས་གསུངས་དུས། དཔལ་འཁོར་ལོ་སྡོམ་པའི་ངོ་བོར་སངས་རྒྱས་ནས་ཞལ་བཞི་ཕྱག་12བྱས་སངས་རྒྱས་བསྡད་ཀྱི་མ་རེད། དཔལ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ན་ལོངས་སྤྱོད་རྫོགས་པའི་སྐུ། ལོངས་སྐུ་དངོས་གནས་དྲང་གནས་ཀྱི་ལོངས་སྐུ་དེ་དེ་སངས་རྒྱས་ཞིང་ཁམས་ནས་ཐོབ་དགོས་རེད། དེ་སོ་སོ་ཅུང་མཇལ་ཡ་ཡོད་མ་རེད། དེ་ལ་མཚན་བཟང་32དཔེ་བྱད་80། ད་འཁོར་ལོ་སྡོམ་པ་ཡང་ལོངས་སྐུ་རེད། འཇིགས་བྱེད་དང་། ད་དེ་ཚོ་ལས་ལོངས་སྐུ་རྒྱུ་རྡོ་རྗེ་འཛིན་པ་ལོངས་སྐུ་རེད། འབྲས་བུ་རྡོ་རྗེ་འཛིན་པ་སྤྲུལ་སྐུ་རེད། དེ་གཉིས་ཀྱི་ཁྱད་པར་ཏོག་ཙམ་ཡོད་རེད། འོ་དེ་འདྲ་ཡིན་ཙང་མཚན་བཟང་32ཀྱི་ངོ་བོ་ཡིན་བསམ་པ་རང་གི་ཐོབ་བྱ་སྤྱོད་པའི་མཚན་བཟང་32དེ་ཨ་ཨི་ཨུ་ཡི་གེ་དཀར་པོ་32དེ་ཡིན་བསམ་པ་རུ་བྱས། དེའི་འོག་གི་ཕྱི་ལོགས་ཀྱི་ཡི་གེ་དམར་པོ་དེ་རང་གི་ཐོབ་བྱར་གྱུར་པའི་དཔེ་བྱད་80དེ་ཡིན་བསམ་པ་བྱས་ནས། འོ་དེ་ལ་ང་རྒྱལ་དགོས་པ་རེད། ཡིན་པ་དེ་ཧ་མ་གོ་ན་ད་ག་ཚོད་ཡི་གེ་བཀོད་བསྡད་པའི་ཕན་པ་ཡོད་མ་རེད། ད་ཡི་གེ་སྒོར་སྒོར་བྱས་ནས་ཡི་གེ་ཕྲེང་བ་ཕྱི་ནང་གཉིས་ཡོད་རེད་དང་མི་གེ་ཡི་གེ་ཕྱི་ནང་གཉིས་པོ་དེ་ཚུར་འོད་དུ་འདྲེས་ནས་གཅིག་པ་ཆགས་ནས་འོད་ཀྱི་གོང་བུ་གཅིག་ལ་གྱུར་ནས་ཟླ་བའི་དཀྱིལ་འཁོར་ལ་གྱུར་འགྲོ་རེད། ཟླ་བའི་དཀྱིལ་འཁོར། ཟླ་བའི་དཀྱིལ་འཁོར་པའི་དཀར་གསལ་ཉ་གང་བ། སྒོར་སྒོར་བྱས། ཟླ་བའི་དཀྱིལ་འཁོར་དཀར་པོ་ཡིན་པ་ལ་དམར་མདངས་ཡོད་བསྡད་མཁན། དེའི་དཀྱིལ་ལ་ཡང་ཡང་ཨ་ཨི་ཨུ་ཟེར་ནང་ལོགས་ཀ་ཁ་ག་ག་ཕྱི་ལོགས་ལ་བྱས། ཕྲེང་བ་གཉིས་པོ་དེ་པའི་ཟླ་བའི་སྒང་ནི་ཡར་འབུར་བསྡད་པ་མིན་པ་གཟུགས་བརྙན་ཤར་བསྡད་པའི་བཟོ་འདྲ་ཅིག་གི་དེ་འདྲ་ཅིག་ལ་གྱུར་སོང་བསམ་པ་བྱེད་དགོས་རེད། མ་འོངས་པ་ན་སངས་རྒྱས་དུས་ཡེ་ཤེས་ལྔ་དུས་མཉམ་དུ་ཐོབ་ཀྱི་རེད། སྐུ་གསུམ་དུས་མཉམ་དུ་ཐོབ་ཀྱི་རེད། མཉམ་དུས་རེད། རེད་དེ་ད་ལྟ་སྒོམ་དུས་རིམ་པ་བཞིན་དུ་སྒོམ་དགོས་རེད། ཆོས་སྐུ་སྔོན་ལ་བྱས། ལོངས་སྐུ་དེ་ནས་བྱས། སྤྲུལ་སྐུ་མཇུག་ཚར་དེ་བྱས། ཡེ་ཤེས་ལྔ་པོ་དེ་ད་ལྟ་སངས་རྒྱས་པའི་སྒོ་རིམ་པ་བཞིན་དུ་སྒོམ་དགོས་ཡ་ཅིག་རེད། ཡེ་ཤེས་ལྔ་ཡི་སྒོ་ནས་མངོན་པར་བྱང་ཆུབ་པའི་རིམ་པ་ལྔ་ཟེར་ད་ནི་དེ་མངོན་བྱང་ལྔ་ཡི་སྒོ་ནས་བསྐྱེད་པ་རེད། བསྐྱེད་པ་ཡིན་ཙང་ད་ཨ་ལས་ཟླ་བ་དེ་གི་འདུག་ནང་ཟླ་གི་མར་བལྟས་བསྡད་དུས། ཟླ་བ་དཀར་ལ་དམར་བའི་མདངས་ཅན་གྱི་དབུས་སུ་དབྱངས་གསལ་གྱི་ཕྲེང་བ། དཀར་དམར་གཉིས་པོ་དེ་ཨ་ལས་དཀར་པོ་བྱས། ཀ་ལི་དམར་པོ་བྱས། གཟུགས་བརྙན་ཤར་བསྡད་པའི་བཟོ་འདྲ་བོ་བྱས། ཟླ་བ་ཁོ་རང་ལས་དཀར་པོ་ཡིན་པ་ལ་དམར་མདངས་ཡོད་བསྡད་པ་བྱས། འོ་དེ་འདྲ་ཞིག་མི་ག་ཡོད་དང་དེ་ཡོད་དུས་ཡང་ཁོ་བསམ་བློ་གཏོང་དགོས་རེད། So ཟླ་བའི་ཁ་དོག་དཀར་པོ་དེ་དང་། ཨ་ཨི་ཨུ་ཟེར་ཡི་གེ་32་པོ་དེ་དཀར་པོ་ཡོད་རེད་དང་། བྱས་ཙང་ཟླ་བ་དང་། ཟླ་བའི་ཁ་དོག་དཀར་བ་དང་ཨ་ལི་དཀར་པོ་བྱས། ཨ་ལི་དང་ཟླ་བའི་ཁ་དོག་དཀར་བའི་ཆ་ནས་མེ་ལོང་ལྟ་བུའི་ཡེ་ཤེས། ད་ན་རང་གི་མ་འོངས་པ་ན་ཐོབ་རྒྱུ་མེ་ལོང་ལྟ་བུའི་ཡེ་ཤེས་དེ་རེད་བསམ་པ་བྱེད་དགོས་རེད། ལྟེ་བ་མངོན་པར་བྱང་ཆུབ་པ་ལྔ་ཡི་སྒོ་ནས་ལྷ་བསྐྱེད་ཡ་དེ་ལ་མངོན་བྱང་ལྔ་པོ་དེ་ཡེ་ཤེས་ལྔ་རེད་ཡིན་རྒྱུ། རེད་དེ་ཡང་མིང་བཏགས་སྟངས་དེ་ཁ་ཁ་ཡོད་རེད། བདེ་མཆོག་སྐབས་ལ་ཡང་གསལ་བཀོད་དེ་དེ་ལ་ཡེ་ཤེས་ལྔ་གི་མིང་བཏགས་ཡོང་གི་རེད། ཤེས་པ་གཙོ་བོ་བྱས་ཡོང་གི་རེད། གསང་འདུས་དང་འཇིགས་བྱེད་སྐབས་སུ་ཡང་ཡེ་ཤེས་མིང་མ་བཏགས་པ་བྱས་ཟླ་བ་ཉི་མ་གི་མིང་བཏགས་ཡོང་གི་རེད། ཟླ་ཉི་ས་བོན་ཕྱག་མཚན་སྐུ་རྫོགས་པའི་རིམ་པ་ཡེ་ཤེས་ལྔ། ཟླ་བ་ལས་མངོན་པར་བྱང་ཆུབ་པ་ས་བོན་ཡིན། ཉི་མ་ལས་བྱང་ཆུབ་པ། ཕྱག་མཚན་ལས་བྱང་ཆུབ་པ། ས་བོན་ལས་བྱང་ཆུབ་པ། སྙིང་པོ་སྐུ་རྫོགས་པ་ལས་བྱང་ཆུབ་པ་ཟེར་གི་རེད། གསང་བ་འདུས་པ་ནང་ལས། དེ་རེད། ཟླ་བ་ལས་བྱང་ཆུབ། དེ་བཞིན་ཉིད་ལས་བྱང་ཆུབ་པ་དེ་གཅིག་བརྩི་དགོས་རེད། སྔོན་ལ་སྟོང་ཉིད་དེ་སྒོམ་ཡ་དེ་གཅིག་རེད། དེ་བཞིན་ཉིད་ཐུགས་དེ་བཞིན་ཉིད་ལས་བྱང་ཆུབ་པ་དང་ཨ་ནི་སྐུ་ཟླ་བ་ལས་བྱང་ཆུབ་པ། གསུང་ས་བོན་ལས་བྱང་ཆུབ་པ་ཟེར་འདྲ་བོ། སྙིང་པོ་སྐུ་རྫོགས་པ་ལས་བྱང་ཆུབ་པ་ཟེར་འདྲ་བོ། དེ་འདྲ་མིང་བཏགས་སྟངས་དེ་ཐབས་ཤེས་ཀྱི་ཁྱད་པར་ཡིན་ཙང་། གཅིག་གིས་དབྱངས་གསལ་གྱི་ཡེ་ཤེས་ལྔ་གི་སྒོ་ནས་མིང་བཏགས་ཡོང་། གཅིག་གིས་ཟླ་བ་དང་ས་བོན་དང་གདན་དང་འོ་དེ་ཚོ་ཕྱག་མཚན་གྱི་སྒོ་ནས་མིང་བཏགས་ཡོང་བ་རེད་མ་གཏོགས་དོན་དག་གཅིག་པ་རེད། དེ་ཡིན་ཙང་ད་ཨ་ལི་དཀར་པོ་དང་ཨ་ལི་ཡི་གེ་དཀར་པོ། ཨ་ལི་ཟེར་དུས་ཨ་ཨི་ཨུ་ཟེར་ཡ་དེ་རེད། ཡི་གེ་དཀར་པོ་32་དང་ཟླ་བའི་ཁ་དོག་དཀར་བའི་ཆ་དེ་རང་གི་མ་འོངས་པ་དང་ཐོབ་བྱར་གྱུར་པའི་མེ་ལོང་ལྟ་བུའི་ཡེ་ཤེས་ཡིན་བསམ་པ་བྱས། ཀ་ལི་དང་ཟླ་བའི་ཁ་དོག་དམར་བའི་ཆ་དེ་རང་གི་ཐོབ་བྱར་གྱུར་པའི་མཉམ་ཉིད་ཡེ་ཤེས་ཡིན་བསམ་པ་བྱས། ད་ནང་ཟླ་གི་བསམ་བློ་གཏོང་། རང་ནང་ཟླ་རེད་བ། ནང་ཟླ་པའི་སྐྱོགས་གསུམ་ལས་སྨན་ཁ་ཁྲ་བོ་གཅིག་པའི་ལོངས་སྐུ་ཡིན་བྱས་པ་རེད་བ། ལོངས་སྤྱོད་རྫོགས་པའི་སྐུ། ལོངས་སྐུ་ཟེར་མཁན་དེ་བྱང་སེམས་འཕགས་པ་དང་སངས་རྒྱས་ཀྱིས་མ་གཏོགས་སུ་གཅིག་གིས་ཧ་གོ་གི་མ་རེད། ཉན་ཐོས་ཀྱིས་མཇལ་ཡ་ཡོད་མ་རེད། རང་རྒྱལ་གྱིས་མཇལ་ཡ་ཡོད་མ་རེད། སོ་སོ་སྐྱེ་བོས་མཇལ་ཡ་ཡོད་མ་རེད། མཇལ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་སེམས་ཅན་མང་པོ་གིས་མཇལ་མ་ཐུབ་པ། སེམས་ཅན་མ་དག་པ། སེམས་ཅན་སྡུག་བསྔལ་ཅན། མ་དག་པ་གང་ག་གིས་མཇལ་ཐུབ་མ་རེད་ད། སེམས་ཅན་ཐབས་སྡུག་ཚོ་ལ་ཁོས་ཕན་ཐོགས་ཀྱི་ཡོད་མ་རེད། ལོངས་སྐུ་ཡང་མཇལ་མ་ཐུབ་པ་ཡིན་ཙང་། དེ་ཡིན་ཙང་ངས་ལོངས་སྤྱོད་རྫོགས་པའི་སྐུ་བྱས་བསྡད་ན་སེམས་ཅན་པའི་སྡུག་བསྔལ་གྱིས་མནར་བ་མང་ཆེ་བ་གི་དོན་དག་རེད་པ་དེ་ཡོང་བ་མི་འདུག་ད་ངས་སེམས་ཅན་པའི་སོ་སོ་སྐྱེ་བོ་ཐ་མལ་པ་ཚོ་མཇལ་ཐུབ་ཡག་གི་རགས་པའི་སྤྲུལ་སྐུ་ཅིག་བཟུང་གི་འདུག་ཨ་བསམ་པ་རེད་པ་ཅིག་བསམ་བློ་ཞིག་གཏོང་། སྐྱེ་བ་ལེན་དགོས་ཡིན་ཙང་ད་ཕ་མ་དགོས་ཀྱི་རེད་བ། མངལ་སྐྱེས་རེད་བ། ད་ལྟ་མངལ་སྐྱེས་ཡིན་ཙང་མར་ལྟ་དུས་མི་གི་ཨ་ལི་དང་ཟླ་བའི་ཁ་དོག་དཀར་པའི་དཀར་མདངས་བྱས། ཀ་ལི་དང་ཟླ་བ་དམར་མདངས་ཡོད་ཙང་དཀར་དམར་གཉིས་མི་གི་གདོང་དུ་ཡོད་རེད། དེ་གཉིས་གཉིས་པོ་དེ་སངས་རྒྱས་ཡབ་ཡུམ་གྱི་བྱང་སེམས་དཀར་དམར་འདུག་བསམ་པ་བྱས། སངས་རྒྱས་ཡབ་ཡུམ་གྱི་བྱང་སེམས་དཀར་དམར་གྱི་དབྱིབས་སུ་མར་འཛུལ་ནས་སྐྱེ་བ་ལེན། རགས་པའི་སྤྲུལ་སྐུ་གི་སྐྱེ་བ་ལེན་དགོས་འདུག་བསམ། སེམས་ཅན་གྱི་དོན་བྱེད་བསམ། ཨ་ནི་ནང་ཟླ་དེ་མར་དེ་ན་འཛུལ་འགྲོ་དགོས་རེད། ཨ་མའི་ཁོག་པ་ནས་ཞུགས་པའི་ཚོད་རེད་པ་དེ་རེད། ནང་ཟླ་དེ་མར་ཟླ་བའི་དཀྱིལ་འཁོར་དཀར་ལ་དམར་བའི་མདངས་ཆགས་པ་དེ་གཅིག་ཏག་ཏག་དེ་མར་འདུག་སེ་འཛུལ་འགྲོ་དུས་ད་ཆུ་ནང་མཆོང་བ་ནང་བཞིན་རེད། ཆུ་ནང་མར་མཆོང་དུས་མར་ནུབ་འགྲོ་འདུག་ཨ་ལི། མར་ཅིག་ནུབ་ཚར་དུས་ཡར་ཅིག་ཐོན་ཡོང་གི་འདུག་བ། འོ་དེ་ནང་བཞིན་རེད། ནང་ཟླ་དེ་མར་པའི་ཟླ་བ་དཀར་དམར་གྱི་དབྱིབས་སུ་མར་འདུག་སེ་ཞུགས་འགྲོ། ཞུགས་པ་དང་ཡར་ཐོན་ཡོང་གི་རེད་ཡང་། ནང་ཟླ་ཡར་ཐོན་ཡོང་དུས་ནང་ཟླ་ལས་མར་ཟླ་ཚེས་ཐོན། མར་ཐིག་ལེ་ཐོན། ཐིག་ལེ་དེ་བྱས། ད་གི་ཡོད་མ་རེད་བ། ད་ཐིག་ལེ་སྐྱེ་དགོས་རེད། མར་ཐིག་ལེ་སྐྱེ། ཡང་ཐིག་ལེ་དེ་ཡར་ཆུ་གོང་ལ་ཐོན་ཡོང་དུས་ཐིག་ལེ་དེ་ལས་ཟླ་ཚེས་ཐོན། ཟླ་ཚེས་ཡར་ཐོན་ཡོང་དུས་ཧ་གི་མགོ་བོ་ཐོན། ཧ་གི་མགོ་བོ་ཐོན་ཡོང་དུས་ཧ་གི་ལུས་ཐོན། ཧ་གི་ལུས་ཡར་ཐོན་པའི་སྐབས་དུས་ཧ་ཞབས་ཀྱུ་ཧུ་དེ་ཐོན། ཡི་གེ་ཧཱུྃ་རྫོགས་པ་དེ་ཐོན། ཧཱུྃ་དཀར་པོ་རེད། ཧཱུྃ་ཡིག་དཀར་པོ་ཆེ་ཆུང་མི་ཚད་ཙམ་ཅིག་དེ་གཅིག་ནས་ཐོན་ཡོང་ཡ་དེ་ད་སྐྱེ་བ་ལེན་ནས་མངལ་གྱི་གནས་སྐབས་ལྔ་མཚོན་པ་རེད། ཟླ་ཚེས་ལས་ད་ཐིག་ལེ་དང་ཁོ་ཚོ་རིམ་པས་རིམ་པས་རིམ་པས་ཡོང་ཡ་དེ་མངལ་གྱི་གནས་སྐབས་ནང་ལ་མར་ཞུགས་ནས་དང་པོ་ཕ་མའི་ཁུ་ཁྲག་ནང་ལ་རྣམ་ཤེས་དེ་ཞུགས། ཞུགས་ཚར་དུས་ཨ་ནི་གཟུགས་པོ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་ཚུགས་ཚུགས་སྨིན་ག་རུ་ག་རུ་ཡོང་ཡ་དེ་མེར་མེར་པོ་ནར་ནར་པོ་གོས་གོས་པོ་ལྟར་ལྟ་བུ་མཁྲང་འགྱུར་ཟེར་སྣ་ཁ་ལྔ་ཡོད་རེད། མངལ་གྱི་གནས་སྐབས་ལུས་རིམ་གྱིས་ཡར་འཕེལ་ཡ་དེ་ལ་འོ་དེ་ལྔ་པོ་དེ་མཚོན་པ་རེད། དེ་ཡིན་ཟེར་གི་མ་རེད། མཚོན་དོན་རེད། འདྲ་པོ་འདྲ་པོ་རེད། ད་ཧཱུྃ་ཡིག་དཀར་པོ་གཅིག་ལ་གྱུར་སོང་རེད། དེ་བར་དུ་འོ་ད་མར་གཅིག་ལ་གཅིག་མར་གཅིག་གཅིག་ལ་གཅིག་བྱས་ནས་ཧཱུྃ་ཡིག་དཀར་པོ་མི་ཚད་གཅིག་ལ་གྱུར་སོང་། ད་རང་གི་ལུས་དེ་ཧཱུྃ་ཡིག་རེད་ཡང་། ད་ཧཱུྃ་ཡིག་ཡོངས་སུ་རྫོགས་པ་དེ་རྒྱུ་རྡོ་རྗེ་འཛིན་པ། ད་སོ་སོར་རྟོག་པའི་ཡེ་ཤེས་རེད་དེ། ནང་ཟླ་སྐྱེ་བ་ལེན་པའི་འཕེན་པ་དང་ལྡན་པའི་ཟླ་བའི་དབུས་སུ་ནང་ཟླ་ཞུགས་པ་ལས། ནཱ་ད་ལས་ཐིག་ལེ། དེ་ལས་ཟླ་ཟེར། དེ་ལས་ཧ་ཡི་མགོ། དེ་ལས་ཧ་ཡི་ལུས། དེ་ལས་དབུ་གྲུབ་པའི་ཚུལ་གྱིས་དཀར་ལ་དམར་བའི་མདངས་ཅན་ཧཱུྃ་ཡིག་རྒྱུ་རྡོ་རྗེ་འཛིན་པའི་རང་བཞིན་ཅན་དུ་རྫོགས་པ་ནི་སོ་སོར་རྟོག་པའི་ཡེ་ཤེས། ཧཱུྃ་ཡིག་དཀར་ལ་དམར་མདངས་ཡོད་བསྡད་མཁན་ཅིག་བྱས། དེ་སོ་སོར་རྟོག་པའི། ད་མེ་ལོང་ཡེ་ཤེས། མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས་གསུམ་རེད་གསུངས་པ། ད་ཧཱུྃ་ཡིག་དེ་ལས་འོད་ཟེར་འཕྲོས་ཡང་། ཧཱུྃ་ཡིག་གི་རྩེ་མོ་ནཱ་ད་དེ་ལས་འཕྲོ་དགོས་རེད། འཕྲོ་ཡག་གང་ག་འོད་ཟེར་ནཱ་ད་དེ་ལས་འཁོར་ལོ་ལྔ་ཡི་ལྷ་ཚོགས་སྤྲུལ་དགོས་རེད། བདེ་ཆེན་གྱི་འཁོར་ལོ། ཐུགས་ཀྱི་འཁོར་ལོ། གསུང་གི་འཁོར་ལོ། སྐུ་ཡི་འཁོར་ལོ། དམ་ཚིག་གི་འཁོར་ལོ་ཟེར་འདི་ཉུག་ལྷ་62་དེ་རེད། ཡང་སྙིང་། ད་འདོད་པ་ནང་བཞིན་བྱས་ཁོ་རང་དཔེ་ཆ་ཡོད་རེད་བ། འདོད་པ་ནང་བཞིན་བྱས་ན། ཧཱུྃ་ལས་ཁ་དོག་སྣ་ལྔ་པའི་འོད་ཟེར་འཕྲོས་པའི་རྩེ་མོ་ལ་འཁོར་ལོ་ལྔ་ཡི་ལྷ་ཚོགས་རྣམས་ཐོན་བྱས་པ་རེད། ཧཱུྃ་ལས་ཁ་དོག་ལྔ་འོད་ཟེར་འཕྲོ་ལུགས་དེ་ཁ་སང་ནས་བཤད་བཤད་བྱས་ཡ་དེ་རེད། ཞབས་ཀྱི་ལས་བྱ་སྒྲོ་ཡེ་ཤེས་ཀྱི་འོད་ཟེར་སྔོན་པོ་ཟེར་ཡ་འདྲ་པོ་དེ་རེད། རེད་དེ་ད་རིང་འདི་ནཱ་ད་ལས་སྤྲོས་ཏེ་འགྲིག་གི་ཡོད་རེད། ཡེ་ཤེས་ལྔ་ཡི་ནང་གི་ད་ལྟ་བྱ་སྒྲོ་ཡེ་ཤེས་སྐལ་བཟང་ལས་བསྡད་པ་རེད། ནཱ་ད་ལས་ཁ་དོག་སྣ་ལྔ་པའི་འོད་ཟེར་འཕྲོས་པས་ཁ་དོག་རེ་རེ་གི་རྩེ་ལ་པའི་འཁོར་ལོ་ལྔ་ཡི་ལྷ་ཚོགས་སྙིང་པོ། བདེ་ཆེན་གྱི་འཁོར་ལོ་ལ་གཙོ་བོ་དང་། སྙིང་པོ་རྣལ་འབྱོར་མ་བཞི་རེད། ཐོད་པ་བཞི་རེད། ཨ་ནི་ཐུགས་ཀྱི་འཁོར་ལོའི་ལྷ་དཔའ་བོ་བརྒྱད་དཔའ་མོ་བརྒྱད་སྐུ་མདོག་སྔོན་པོ་རེད། གསུང་གི་འཁོར་ལོའི་དཔའ་བོ་བརྒྱད་དང་དཔའ་མོ་བརྒྱད་དམར་པོ་རེད། སྐུ་ཡི་འཁོར་ལོའི་དཔའ་བོ་བརྒྱད་དང་དཔའ་མོ་བརྒྱད་དཀར་པོ་རེད། བདེ་ཆེན་གྱི་དམ་ཚིག་གི་འཁོར་ལོའི་སྒོ་མཚམས་མ་བརྒྱད། གདོང་ཅན་བཞི་དང་ཕྱག་གཟུགས་བཞི་བཅས་ཡོད་པ་ད་ལྷ་62་དེ་རེད། 62་གཅིག་ཙམ་མ་ཡིན་པའི་དཔག་ཏུ་མེད་པ་བས་ལྷ་62་དཔག་ཏུ་མེད་པ་ཉི་ཟེར་གྱི་རྡུལ་དུ་འཁྲིགས་པ་ན་ནམ་མཁའི་ཁམས་གང་བ་འདྲ་ཕར་སྤྲོ། ད་འཁོར་ལོ་ལྔ་ལྷ་ཚོགས་ཀྱིས་ནམ་མཁའི་ཁམས་ཐམས་ཅད་ཁྱབ་པར་སྤྲོས་ནས་སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་སྦྱངས། སེམས་ཅན་ཐམས་ཅད་འཁོར་ལོ་ལྔ་ཡི་ལྷ་ཚོགས་ཀྱི་གོ་འཕང་ལ་བཀོད། ཁ་དོག་སྣ་ཚོགས་པའི་འོད་ཟེར་འཕྲོས་པའི་རྩེ་མོ་ལ་འཁོར་ལོ་ལྔ་ཡི་ལྷ་ཚོགས་འཕྲོས་ཏེ། འཁོར་ལོ་ལྔ་ཡི་ལྷ་ཚོགས་རྣམས་ཐོན་དེ་རེད། སྤྲོས་དེ་རེད། འཁོར་ལོ་ལྔའི་ལྷ་ཚོགས་རྣམས་ཐོན་དེ་རེད། ཐོན་རེད་བ། ཐོན་ཏེ། འགྲོ་བ་རྣམས་འཁོར་ལོ་ལྔ་ཡི་ལྷ་ཚོགས་ཀྱི་གོ་འཕང་ལ་བཀོད་པ་དང་། འགྲོ་བ་སེམས་ཅན་ཐམས་ཅད་འཁོར་ལོ་ལྔ་ཡི་ལྷ་ཚོགས་ཀྱི་གོ་འཕང་ལ་ཡར་བཀོད། དེ་དང་ད་ལྟ་ཕན་ཆད་ལ་སངས་རྒྱས་ཚར་བསྡད་པའི་འཁོར་ལོ་ལྔ་ཡི་གོ་འཕང་ཐོབ། བདེ་མཆོག་གོ་འཕང་ཐོབ་ཚར་མཁན་གྱི་སངས་རྒྱས་ཀྱང་སངས་རྒྱས་དཔག་ཏུ་མེད་པ་གང་ཕྱོགས་བཅུ་ན་ཡོད་པ་གང་ག་ལོ་མཉམ་དུ་ཚོགས་སྤྱན་དྲངས་ཡོང་། སྔོན་ནས་གྲུབ་པ་གནས་པ་ལ་སོགས་ཐམས་ཅད་སྤྱན་དྲངས། ད་སྤྱན་དྲངས་ཡོང་དུས་སྲུང་འཁོར་རྡོ་རྗེ་ར་བ་ཡོད་དང་ག་སྲུང་འཁོར་དགོངས་བཞག་སྲུང་འཁོར་ལ་ཐོ་རྒྱག་གི་མ་རེད། སྲུང་འཁོར་ལ་ཐོགས་པ་མེད་པ་བའི་ཚོགས་སྤྱན་དྲངས་རང་གི་ཁ་ཐུག་དེ། ཧཱུྃ་ཡིག་ཡོད་ས་གི། ད་ལྟ་རང་ཧཱུྃ་ཡིག་བྱས་དུས་དང་ཧཱུྃ་ཡིག་ཡོད་ས་ཁ་ཐུག་གི་ནམ་མཁའ་ལ་བའི་ཚོགས་སྤྱན་དྲངས། ལྷ་ཡབ་ཡུམ་ཤ་སྟག་རེད། ལྷ་ཡབ་ཡུམ་གང་ག་ལོག་ཡབ་ཡུམ་སྙོམས་པར་ཞུགས། ཡབ་ཡུམ་སྙོམས་པར་ཞུགས་པའི་བདེ་བ་ཆེན་པོའི་ངོ་བོ་ལ་ཕར་ཞུ། བྱང་ཆུབ་སེམས་སུ་ཞུ། ཞུ་བའི་ལྷ་གང་ག་ལོག་བྱང་ཆུབ་སེམས་སུ་ཞུ། བྱང་སེམས་དེ་ཉིད་རང་ཧཱུྃ་ཡིག་གི་ཧཱུྃ་ཡིག་དཀར་ལ་དམར་བའི་མདངས་ཅན་གྱི་ནཱ་ད་རྩེ་ནས་མར་ཐིམ་ནས། འོ་དེ་ནས་སངས་རྒྱས་བྱང་སེམས་གང་ག་ལོག་སྙོམས་པར་ཞུགས་པའི་དགའ་བས་ཞུ་བའི་བྱང་སེམས་གང་ག་ལོག་བྱང་ཆུབ་སེམས་དེ་རང་ལ་མར་ཐིམ་པ་ཡིན་ཙང་ཞུ་བའི་ཐིག་ལེ་རང་ལ་ཐིམ་པའི་རྐྱེན་གྱིས་རང་ཧཱུྃ་ཡིག་དེ་ཧ་ཅང་གི་བདེ་བ་ཆེན་པོ་ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་རང་བཞིན་དུ་གྱུར་ནས་ལྷན་སྐྱེས་དེ་པའི་དགའ་བ་བཞི་གི་ནང་ནས་ལྷན་སྐྱེས་ཀྱི་དགའ་བའི་རང་བཞིན་ཅན་དུ་གྱུར་སོང་སྙམ། འོ་ད་དེ་གྱུར་པ་དེ་བྱ་བ་གྲུབ་པའི་ཡེ་ཤེས་རེད། བྱ་བ་གྲུབ་པའི་ཡེ་ཤེས་ཡིན་བསམ་པ་ལས་ཀ་ཚར་རེད། ད་ཨ་ལི་འགྲོ་བའི་སྡུག་བསྔལ་སྦྱང་རྒྱུ་དང་ལས་ཀ་ག་རེ་གཅིག་གཅིག་ཚར་རེད། ཡིན་ཙང་བྱ་བ་གྲུབ་པའི་ཡེ་ཤེས་ཟེར་གི་རེད། ཡེ་ཤེས་ལྔ་ཡི་ནང་བྱ་བ་གྲུབ་པའི་ཡེ་ཤེས་ལས་བྱང་ཆུབ་པ་དེ་རེད། ད་དེ་སྒང་ལ་སྐད་ཅིག་མའི་སྔགས་གསུམ་འདོན་དགོས་རེད། སྐད་ཅིག་མའི་སྔགས་གསུམ་ཨོཾ་ཨཱཿཧཱུྃ་གཅིག་བྱས། སརྦ་བེ་ར་ཡོ་གི་ནི་ཀཱ་ཡ་ཝ་ཙི་ཙ་བཛྲ་སྭ་བྷཱ་ཝ་ཡེ་མ་ཀོ་བ་ཧཾ་གཅིག་བྱས། བཛྲ་ཤུདྡྷོ་སརྦ་དྷརྨ་བཛྲ་ཤུདྡྷོ་ཧཾ་ཟེར་གི་སྔགས་གསུམ་དེ་འདོན། སྔགས་གསུམ་དེ་ང་རྒྱལ་བཟུང་བའི་སྔགས་མ་རེད། སྤྱན་འདྲེན་ཐག་ལ་ཡིན་ན་མི་དགེ་སྐུ་ལ་ང་རྒྱལ་བཟུང་བ་རེད། འདི་ལ་སྐད་ཅིག་མའི་སྔགས་ཡིན་ཙང་ང་རྒྱལ་བཟུང་དགོས་མ་རེད། སྔགས་གསུམ་པོ་དེ་བརྗོད་པ་ཙམ་གྱིས་ཨ་ནི་ཟླ་བ་དབྱངས་གསལ། འོག་གི་སྣ་ཚོགས་པདྨ་ཆུང་བ་དེ་བྱས། དེའི་གོང་གི་ཟླ་བ་དབྱངས་གསལ་ཡི་གེ་བྱས། ཧཱུྃ་བྱས། ཚང་མ་ལ་བའི་འོད་ཀྱི་གོང་བུ་གཅིག་ཏུ་གྱུར་པ་དེ་ཡོངས་སུ་གྱུར་པ་དེ་གཞལ་ཡས་ཁང་རྟེན་དང་བརྟེན་པ་བཅས་པ་ཐམས་ཅད་གཞལ་ཡས་ཁང་གཙོ་བོ་པའི་ཧེ་རུ་ཀ་དང་བཅས་པ་བ་ཁྲ་ལམ་དེ་ག་ལ་འཕྲོ་སོང་བསམ་པ་བྱས། འོ་དེ་སྐད་ཅིག་མའི་སྔགས་ཟེར་ཡ་དེ་སྐད་ཅིག་དང་པོ་ལ་སྔགས་གསུམ་པོ་དེ་འདོན་ནས་སྐད་ཅིག་གཉིས་པ་ལ་རྟེན་བརྟེན་པའི་དཀྱིལ་འཁོར་ཐམས་ཅད་ཁྲ་ལམ་དེ་འཕྲོ་ཡོང་ཡ་གི་དངོས་རྒྱུ་ནུས་པ་ཐོགས་མེད་དག་པོ་ཡིན་ཙང་སྐད་ཅིག་མའི་སྔགས་བྱས་པ་རེད། ད་དངོས་རྒྱུ་དང་བརྗོད་རྒྱུ་ཧ་གོ་རྒྱུ་མ་རེད་ཡང་ཨེ། ད་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཏེ་ཟེར་དུས། ཟླ་བ་དབྱངས་གསལ་ཚང་མ་ལ་འོད་དུ་ཞུ་ནས་འོད་ཀྱི་གོང་བུ་གཅིག་ལ་གྱུར་ནས་དེ་བས་གཞལ་ཡས་ཁང་རྟེན་དང་བརྟེན་པ་རྟེན་དང་བརྟེན་པ་ཟེར་རྟེན་གཞལ་ཡས་ཁང་བརྟེན་པ་ལྷ་ལྷ་གཅིག་ལས་ཡོད་མ་རེད། ཧེ་རུ་ཀ་ཁོ་རང་མ་གཏོགས་ཡོད་མ་རེད། རང་ཧེ་རུ་ཀ་རེད། གཞལ་ཡས་ཁང་དང་བཅས་པ་བས་ཁྲ་ལམ་དེ་ག་གྲོལ་སོང་། ད་དེ་བས་སྤྲུལ་སྐུ། རགས་པའི་སྤྲུལ་སྐུ། ཧེ་རུ་ཀ་དངོས་རྟེན་དང་བརྟེན་པར་བཅས་པ་ང་ཡིན་བསམ་པ་ཅིག་ང་རྒྱལ་བཟུང་དགོས་རེད་ད། པའི་རགས་པའི་སྤྲུལ་སྐུ་ཟེར་དུས་ལོངས་སྐུ་དང་མི་འདྲ་བ། སེམས་ཅན་སོ་སོ་སྐྱེ་བོ་མཇལ་ཆོག་ཡག་གི་རགས་པ་ཟེར་དུས་དེ་རེད། སྐྱེ་བོ་དེ་ཕྲ་བ་ཡིན་ཙང་མཇལ་ཐུབ་ཀྱི་ཡོད་མ་རེད། འདི་རགས་པའི་སྤྲུལ་སྐུ་འབྲས་བུ་རྡོ་རྗེ་འཛིན་པ་དེ་རེད་ད། ད་གིན་ཧཱུྃ་ཡིག་དེ་རྒྱུ་རྡོ་རྗེ་འཛིན་པ་རེད། རགས་པའི་སྤྲུལ་སྐུ་ཧེ་རུ་ཀ་རྟེན་དང་བརྟེན་པ་དཀྱིལ་འཁོར་ཡོངས་སུ་རྫོགས་པ་དེ་ང་ཡིན་བསམ་པ་ད། པའི་ང་ཡིན་བསམ་པ་ཅིག་ད་པའི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་སྤྲུལ་སྐུ། པའི་མཆོག་གི་སྤྲུལ་སྐུ། སངས་རྒྱས་མཆོག་གི་སྤྲུལ་སྐུ་འགྲུབ་པར་ད་ཆོས་ལོངས་སྤྲུལ་གསུམ་གྱི་ནང་གི་ཆོས་སྐུ་ཧེ་རུ་ཀ་དངོས་དུ་གྱུར་སོང་བསམ་པ་བྱས། ད་དེ་ག་འདྲའི་གྱུར་བསྡད་འདུག་ལྟ་ནས་ཆོས་སྐུ་དངོས་ཡིན་བསམ། དེ་ནི་ག་འདྲའི་རེད་འདུག་ལྟ་དུས་དེ་ནི་གཞལ་ཡས་ཁང་གྲུ་བཞི་སྒོ་བཞི་དེ་ཚོ་ཕར་བསམ་བློ་གཏོང་། ཨ་ནི་སྐུ་འདི་འདྲའི་འདྲའི་འདུག་དེ་ནི་ཕྱི་ནས་མར་གསལ་སྣང་འདོན་པ་དེ། དེ་ཡིན་ཙང་འདི་བར་དུ་དེ་བསམ་བློ་ཡག་པོ་གཏོང་དགོས་རེད། སྔོ་ལྗང་ལྔ་དེ་བསམ་བློ་བཟོ་བཟོ་གཏོང་། ཕ་གི། ད་འདི་སྔོ་ལྗང་ལྔ་པོ་དེ། རི་རབ། སྲུང་འཁོར་རི་རབ་ཅེས་པའི་སྐོར་དུས་སེམས་ཏོག་ཏོག་ཡིན་གྱི་ཡོད་ནས། རི་རབ་སྒང་ལ་སྣ་ཚོགས་པདྨའི་སྒང་ལ་མཚན་32ཀྱི་ངོ་བོ་དབྱངས་གསལ་དེ་བཀོད་ཡོང་དུས། ཨ་ནི་སྔོ་ལྗང་ལྔ་མགོ་ལྷན་པ་དེ་ནས་མར་སོ་སོ་སང་གསལ་པོ་ཡག་པོ་ཞིག་བསམ་བློ་གཏོང་། ད་ནི་འདི་བར་དུ། ད་འདི་ནས་མར་གསལ་སྣང་འདོན་ཡ་དེ་ཡང་ཏོག་ཏོག་དབྱིངས་ནས་གལ་ཆེ་གི་མ་རེད། གསལ་སྣང་མ་བཏོན་ནའི་འགྲིག་གི་རེད། དེ་ཡང་བས། འདི་རེད་བ། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཏེ། དེ་ཡང་ཁང་པ་བརྩེགས་པ་གཞལ་ཡས་ཁང་གྲུ་བཞི་སྒོ་བཞི་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པ། བའི་ཕྱི་རོལ་དང་དུར་ཁྲོད་བརྒྱད་དང་བཅས་པ་གྱུར་ཟེར་དེ་ག་ཚོད་ལབ་བཞག་ནས་བསྡུས་ན་ཐུབ་ཆོག་རེད། གསལ་པོ་རེ་རེ་བཞིན་དུ་སྟོན་གི་ཡིན་ན་གསལ་སྣང་རེད། བསྡུར་བཞག་ནས་ད་བསྡུས་པ་ནང་ལ་བསྡུས་བསྡུས་ཡོད་རེད། དེ་འདྲས་ཀྱི་འགྲིག་གི་ཡོད་རེད། འཇིགས་བྱེད་འདོན་མཁན་ཡིན་ནའི་གདན་དབུས་མའི་སྟེང་དུ་ལྷ་བྱུང་ནས་ཨ་ཡིག་དང་པོ་ལས་བྱུང་བའི་ཟེར་ཡ་དེ་ནི་མར་གསལ་གསལ་བྱེད་དགོས་རེད། སྔོ་ལྗང་ལྔ་མགོ་སླེབས་འོང་རེད། སྤྲོ་བསྡུ་བྱེད་རྒྱུ་མང་པོ་ཡོད་རེད། རང་ཉིད་འབྲས་བུ་རྡོ་རྗེ་འཛིན་པ་དཔལ་རྡོ་རྗེ་འཇིགས་མ་ལབ་བར་དུ་བསམ་བློ་གཏོང་དགོས་རེད། དེ་ཡིན་ཙང་དེ་ཁ་ཐོག་མགོ་སྐོར་ཡོད་རེད། ལྷ་13ཡིན་ནའོ་གདན་དབུས་མའི་སྟེང་དུ། འདི་རེད། ཟླ་བ་སྣ་ཚོགས་པདྨ་ཟླ་ཉི་གདན་གསུམ་གསུམ་གདན། གདན་དབུས་མའི་སྟེང་དུ་མགོ་སྐོར་རྒྱག་གི་རེད། དཔའ་བོ་གཅིག་པ་ཡིན་ནའི། གཞལ་ཡས་ཁང་གི་ནང་དུ། སྣ་ཚོགས་པདྨ་ཟླ་བ་དང་ཉི་མའི་གདན་གསུམ། དེ་ག་རེད། འོ་དེ་ཁ་ཐུག་མགོ་སྐོར་ཅིག་ཡོད་རེད། ག་རེ་བྱས་ནས་མགོ་སྐོར་ཅིག་ཡོད་རེད། དེ་མགོ་སྐོར་རྒྱག་ཡ་དེ་ཁ་ཐུག་སེམས་རེ་གཡེང་དུ་ཡོད་ནས་དབུ་མཛད་ཀྱི་བསྐུལ་ཡོང་བ་ད་ག་ཡ་དེ་ལས་ཤག་སང་ལམ་སང་དྲན་གསོ་ཐེབས་ཡ་ཅིག་ཡག་པོ་ཡོད་རེད་དེ། བྱས་ཙང་འདི་བསམ་བློ་ཡག་པོ་ཐོངས། དམིགས་པ་ཡག་པོ་བྱས། སྔོ་ལྗང་ལྔའི་སྒོ་ནས་བྱེད་ཡ་དེ་ངེས་ངེས་ཏག་ཏག་ཡག་པོ་བྱེད་དགོས་རེད། སྔོ་ལྗང་ལྔ་ཡེ་ཤེས་ལྔ་དེ། ད་མཇུག་མ་དེ་འཇིགས་བྱེད་ལ་ཚུར་བས་ཕན་ཡོང་གི་རེད་དེ། ལྷག་པར་ཙིཏྟ་མ་ཎི་ལ་ཕར་ཕན་འགྲོ་གི་རེད། ད་འགྲིག་སོང་བ། ཧཱུྃ་ཡིག་རྒྱུ་རྡོ་རྗེ་འཛིན་པའི་རང་བཞིན་དུ་གྱུར་པ་ཅིག་དེ་མ་ང་རྒྱལ་བཟུང་གི་བཟུང་གི་བྱས། མཚན་བཟང་32དཔེ་བྱད་80དུ་བསམ་བློ་གཏོང་དུས་པས་རང་གི་ཐོབ་བྱ་གྱུར་པའི་མཚན་བཟང་དང་དཔེ་བྱད་ཡིན་པ་སངས་རྒྱས་ཀྱི་ཡོན་ཏན་དེ་གཅིག་ཐོབ་འདོད་ཐོབ་རོགས་བྱས་ན་བསམ་པའི་ཐོབ་འདོད་ཀྱི་འདུན་པ་ཡང་ཡོད་བསྡད་པ། འོ་དེ་འདྲ་བྱེད་དགོས་རེད། ད་མཚན་བཟང་32དང་དཔེ་བྱད་ཀྱི་ངོ་ཤེས་ན་ཡག་པོ་ཡོད་རེད། ད་དེ་འགྲུབ་བྱེད་ཀྱི་རྒྱུ་དུ་ཚུད་བཏང་པའི་ཞིབ་ཕྲ་བསམ་བློ་གཏོང་ན་ནི་ཡུན་རིང་པོ་བྱས་དངོས་གཞི་སྒོམ་ཡག་དེ་ལ་གནོད་གི་རེད། འདི་པ་ཡང་ཁ་རི་ཁ་ཐུག་བསམ་བློ་མ་གཏོང་ནས་མ་གཞི་ཤེས་དགོས་རེད། མཚན་བཟང་32ཀྱི་ངོ་བོ་དེ། ཨ་ནི་འདི་རྒྱུ་ཇི་ལྟར་སྒྲུབ་བྱེད། རྒྱུ་ཇི་ལྟར་དང་མདོ་སྡེ་ནང་ལ་མཇལ་རྒྱུ་རེད། བླ་མ་བསྐྱེད་ལ་སོགས་པ་དང་སྒྲུབ་བྱེད་རྒྱུ་ཡི་མཚན་ཉིད་དེ་གསུང་ཡག་འགྲོ་དེ་འདྲ་ཡོད་རེད། ད་ཨ་ལི། རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་དུས་གཅིག་ཏུ་རྫོགས་པར་གྱུར་པ་ནི་ཟེར་བའི་སྐད་ཅིག་མའི་སྔགས་བརྗོད་ཙང་སྐད་ཅིག་གི་ལམ་སང་ཁྲ་ལམ་དེ་ག་ལ་རྫོགས་ནས་རྟེན་དང་བརྟེན་པའི་དཀྱིལ་འཁོར། རྟེན་གྱི་དཀྱིལ་འཁོར་ཧེ་རུ་ཀའི་གཞལ་ཡས་ཁང་གྲུ་བཞི་སྒོ་བཞི། རྟ་བབས་བཞི་དང་ལྡན་པ་བྱས། བརྟེན་པའི་དཀྱིལ་འཁོར་བརྟེན་པའི་ལྷ། རྟེན་གྱི་དཀྱིལ་འཁོར་བརྟེན་པ་ལྷ། བརྟེན་པ་ལ་ཧེ་རུ་ཀ་ཞལ་བཞི་ཕྱག་12ཡུམ་དང་བཅས་པ། འོ་ད་ཁྲ་ལམ་དེ་ག་ལ་རྫོགས་ནས་འོ་ད་རྟེན་བརྟེན་པའི་དཀྱིལ་འཁོར་རེ་དུས་ཀྱི་ཧེ་རུ་ཀའི་པའི་སྐུ་དངོས་དེ་ང་ཡིན་བསམ་པ་ཅན་ང་རྒྱལ་བཟུང་། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཧེ་རུ་ཀ་བདེ་སྟོང་གི་རྣམ་རོལ་བདེ་བ་ཆེན་པོའི་རང་བཞིན་ཡིན་པ། སྟོང་པ་ཉིད་ཀྱི་རང་བཞིན་ཡིན་པ། ཡང་པའི་སངས་རྒྱས་དགོངས་འདུས་སངས་རྒྱས་བེམ་པོ་བདེན་པར་གྲུབ་པ་པའི་བདེན་གྲུབ་ཀྱི་དགོངས་རྒྱུ་ཡོད་མ་རེད། ལྷ་ག་རེ་དགོངས་ན་ལྷ་སྣང་ལ་རང་བཞིན་མེད་པ་དགོངས་དགོས་རེད། རང་བཞིན་མེད་པའི་རྒྱས་མ་བཏབ་ན་ལྷ་དགོངས་པ་དེ་འཁོར་བའི་གཉེན་པོ་འགྲོ་གི་ཡོད་མ་རེད། འཁོར་བའི་རྩ་བ་དེ། བདག་འཛིན་རེད་བ། བདག་འཛིན་གྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་རེད་བ། བྱས་ཙང་དེ་ལ་ཨ་ནི་རང་བཞིན་མེད་པ་སྒོམ་དགོས་ཀྱི་ཡོད་རེད། ད་གཞལ་ཡས་ཁང་གི་སྐོར་དེ་ད་རེས་གཡུག་ཤོག་མེད་འགྲོ། ད་པར་ཤི་དེ་བཤད་ནི་ཆ་ངེས་ནི་ངེས་མ་རེད། ཡིན་ནའི་གསལ་སྣང་འདོན་ནས་འདོན་གི་ཡོད་ན་འདོན་པ་ནང་བཞིན་འདུག་འདུག་བསམ་པ་བྱས། དེ་ཡང་ཁང་པ་བརྩེགས་པ་གཞལ་ཡས་ཁང་གྲུ་བཞི་སྒོ་བཞི་པ་ཟེར་གི་ཡིན་ན་ཁང་པ་བརྩེགས་པ་གཞལ་ཡས་ཁང་གྲུ་བཞི་སྒོ་གྲུ་བཞི་འདུག་སྒོ་བཞི་འདུག་བསམ་པ་ཡོད་བསམ་པ་རེད་བྱས། ཡེ་ཤུ་སྟེང་གི་དེར་ལྡན། ཁྱེད་ནི་རིམ་པ་བཞིན་དཀར་སེར་དམར་ལྗང་སྔོ་ཡི་རྩིག་པ་རིམ་པ་ལྔ་ལྡན་པ་ཟེར་དུས་ཕྱི་ལོགས་ནས་རྩིག་པ་ ཕྱི་ལོགས་ནས་ད་དེ་དཀར་པོ་རེད་ཟེར་བ་ནང་ལོགས་སྔོ་པོ་རེད་ཟེར་བ། དཀར་སེར་དམར་ལྗང་སྔོ་བྱས་རྩིག་པ་ལྔ་རེ་ལྔ་འདུག་བརྩིས་ཡོད་རེད། རྩིག་པ་ལྔ་པོ་དེ་ང་ཚོ་ཐིག་རྡུལ་ཚོན་བླུགས་དུས་འདི་ཡོད་རེད། ནས་གང་ཙམ་གྱི་སྟོང་པ་ཞོག་ཟེར་ཡོད་རེད། ནས་འབྲུ་ཙམ། གཅིག་གཅིག་ལ་མ་ཐུག་པ་རྩིག་པ་རིམ་པ་ལྔ་པོ་རུ་ལ་ནས་འབྲུ་ཙམ་གྱི་སྟོང་པ་བཞག་གསུངས་ཡོད། དེ་ཡང་རྡུལ་ཚོན་གྱི་དབང་དུ་བྱས་པ་རེད། རྩིག་པ་དངོས་གནས་དྲང་གནས་གཞལ་ཡས་ཁང་ལྷུང་དུས་སྟོང་པ་བཞག་རྒྱུ་ཡོད་མ་རེད། གཏུག་དགོས་རེད། གཏུག་པ་ཡིན་པ་ལ་མ་འབྱར་བ་བྱས། ཤེལ་སྦྱར་བཞག་པའི་བཟོ་འདྲ། ཤེལ་ཐུག་བཞག་ནས་འབྱར་གི་མ་རེད། ལེན་ཆོག་གི་རེད་པ། དེ་ག་ནང་བཞིན་རིགས་ལ་མ་འབྱར་བའི་ཚུལ་གྱིས་རྩིག་པ་རིམ་པ་ལྔ་བརྩིགས་བཞག་ཡོད་རེད། ད་རྩིག་པ་རིམ་པ་ལྔ་བྱས་སྒོ་དང་སྒོ་ཁྱུད་བྱས་སྒོ་ལོགས་བྱས་ནི། ཐོག་བྱས་རྒྱ་ཕིབས་བྱས། ཨ་ནི་ཕྱི་ལོགས་ལ་རྟ་བབས་བྱས། དེའི་སྒོ་གཡས་གཡོན་ལ་རྟ་བབས་ཀྱི་གཡས་གཡོན་ལ་དཔག་བསམ་གྱི་ཤིང་བྱས་གང་ག་ལོག་འདི་དང་འདི་བྱ་བ་ཡོད་ནི་འདྲ་འདྲ་ཡོད། ཁ་ནས་འདོན་པ་འདོན་ཡོང་བ་གང་ག་དེ་ལམ་ཙེ་ལམ་ཙེ་ལམ་ཙེ་ཅིག་དེ་འདྲའི་འདུག་ས་བསམ་བློ་རབ་ཅིག་གཏོང་ན་ཞིབ་ཅིང་ཕྲ་བ་ད་ལྟ་ཐེག་གཏན་ལ་ཕབ་ནས་ཡག་པོ་ཅིག་མ་ཤེས་ནས། འདོན་པ་གསལ་སྣང་སྟོན་པའི་སྐོར་དུས་ཁ་ནས་འདོན་པ་དེ་བས་ཁ་རི་ཁ་ཐུག་དེ་འདྲ་ཡོད་བསམ་པ་རུ་བྱས་ནས་དེའི་དུས་ཀྱི་ཡོད་རེད་ཡ། ད་རྟ་བབས་དེ་བློ་ལ་ཆགས་མདོག་ཁ་པོ་མེད། རྟ་བབས་དེ་ཕར་ཅིག་རིང་མོ་ཅིག་བྲིས་ནས་ཅིག་བསྟན་དགོས་བསམ་བྱུང་སྟེ། ཉི་མའི་གུང་ལ་ལས་ཀ་ཡོང་གི་མི་འདུག་ད་གཞལ་ཡས་ཁང་གི་རྩིག་པ་སྔོན་པོ་དེ་ལ་མར་འགྲོ་ས་སྐས་འཛེག་ཡོད་རེད། དེ་ཁ་སང་ཅིག་བཤད་རྒྱུ་བཤད་པ་ཡིན་བསམ་བྱུང་། རྡོ་རྗེ། རྩིག་པ་སྔོན་པོ་གཞལ་ཡས་ཁང་དུ་བྱས་ནས། རྩིག་པ་འདི་འདྲའི་བྱས་སྒོ་ཡོད་རེད། ད་དེ་ཕྱི་ལོགས་ལ་འདོད་སྣམ་ཡོད་རེད། འདོད་སྣམ་སྒང་ལ་ཕར་འགྲོ་ས་བུ་སུ་དོག་པོ་རེད། ཡང་རྟ་བབས་བཙུགས་བཞག་རྟ་བབས་ཀ་གཉིས་བཙུགས་བཞག་པ་ཡིན་ཙང་ནས་ཕར་འགྲོ་ས་དེ་ཁག་པོ་ཡོད་རེད། ཡོད་རེད་དེ། དེ་གང་དེ་རྟ་བབས་ཀྱི་གཡས་གཡོན་ལ་བུམ་པ་ནང་ལ་དཔག་བསམ་ཤིང་རེ་རེ་ཡོད་རེད། དེ་མ་གཏོགས་གཞན་གྱི་རྟ་བབས་འོག་ལ་སླེབས་ནས་མར་བབས་དགོས་རེད། མི་གི་པདྨ་གདན་གྱི་པདྨ་ཆེན་པོ་དེའི་ཐོག་རྩ་ལ་མར་བབས་ཡག་གི་སྐས་འཛེག་དེ་རྡོ་རྗེ། རྡོ་རྗེ་ར་སིང་ནས་མར་བཙུགས་བཞག་ཡོད་རེད། སྐས་འཛེག་རྡོ་རྗེ་ནི་རེ་རེ་བ་ཅིག་ཡོད་རེད་བ་འདི། གཅིག་གི་ར་ཀོ་ནི་རེ། སྐེད་པ་བུང་ཙི་བྱས་རྡོ་རྗེ་བ་རིང་པོ་བྱས། གཡས་གཡོན་གཉིས་པོ་དེ་ཚུར་འདུག་ཟུག་དེ་ཡོད་རེད་ཟིན་པ། ད་འདི་བར་དུ་སྟོང་པ་ཡོད་རེད། This is the Vajra and in the center there's an འོག་གི་ར་ཀོ་ཡར་ཡོད་རེད། གཡས་གཡོན་ར་ཀོ་ཚུར་ཟུག་དེ་ཡོད་ར་ལྔ་པ་རེད་བ། གཅིག་གི་ར་ཀོ་དེ་ཁ་ཐུག་ཡོད་རེད། ང་རང་ཚོ་དབང་འདྲ་ཞུ་ཡོང་དུས་གསོལ་བ་བཏབ་ནས་ཕྱི་ལོགས་བསྡད་དུས་གཞལ་ཡས་ཁང་གི་ཕྱི་ལོགས་ཙམ་མ་གཏོགས་གསལ་པོ་བཤད་མ་རེད་མ་གཏོགས་བསྡད་བསྡད་པ་རེད། So when we receive initiation, that we should always visualize that we are at eastern gate of the mandala. So that is exactly on this spot that we think that we are there. ད་འདི་བར་དུ་དེ་མར་བབས་འགྲོ་རྒྱུ་རེད། སྐས་འཛེག་བཙུགས་ས་འདི་ནང་ལོགས་དེ་མ་རེད། So there is a staircase, you know, going that one can just go down. རྩིག་པ་སྔོན་པོ་དེ་མཐོ་ལོས་འདོམ་པ་ལྔ་ཡོད་རེད། The wall is the height of about five fully stretched arms. འདོམ་པ་ལྔ་ཡོད་ཡིན་ཙང་སྐས་འཛེག་བཙུགས་ས་ནི་རེ་རེ་བ་ཅིག་གི་ཨ་ལི་དང་པོ་གཅིག་བཙུགས་ནས་ལྕགས་གཅིག་པའི་རྟ་བབས་ཀྱི་ཕྱི་ལོགས་ཁོ་དང་མཉམ་པ་གཅིག་གི་འདི་ནི་འདི་བར་དུ་མཉམ་སྡོད་མཁན་གཅིག་གི་འདོམ་པ་ལྔ་ཡོད་མཁན་ཞིག་བཙུགས་དགོས་རེད། So first there's a platform. དེ་ནི་དེ་ལས་དགའ་རོགས་དམའ་བ་གཅིག་དེ་ལས་དམའ་བ་གཅིག་དེ་ལས་སུ་ལྕགས་རི་བོ་རེ་རེ་བཙུགས། ད་རེ་རེ་སྒང་ལ་སྐས་འཛེག་སེའུ་བཞི་བཞི་བྱས་ནས་ད་བཞི་བཞི་16་བྱས། So there are the སྐས་འཛེག་16་རེད་བ། བཞི་བཞི་བྱས་པ་བཞི་རེད་བ། བཞི་བཞི་བྱས་པ་བྱས་ན་16་རེ་གི་རེད་བ། རེད་ལ། ཨོ་དེ So there are 16 stairs, 16 stairs. ད་སྐས་འཛེག་མར་བབས་རྡོ་རྗེ་ར་ཀོ་མར་བབས་འགྲོ་དུས་མི་ནི་བར་འགྲོ་བཞག་དུས་རྡོ་རྗེ་གཅིག་མ་ར་དེ་ཅི་ད་ཡ་ཚད་བསྡད་ཡོད་རེད། ཁོ་ཆ་ཕྲན་ལྔ་གི་སྐེད་པ་ཙམ་ཕར་ཡོད་རེད། མར་སྒོ་ཚད། སྒོ་ཚད་ཕྱེད་དང་གསུམ་གྱི་རྩ་བསྡད་ཡོད་རེད། ཡར་མཉམ་ས་ཡོད་མ་རེད། མི་ནས So པདྨའི་རྩ་ཕར་འགྲོ་དུས། One can hardly reach to the central spoke of the Vajra, which is coming over one's head. གཅིག་གི་རྡོ་རྗེ་ར་ཀོ་དེ་འདུག་བྱས་སྐས་འཛེག་འདི་མར་བབས་མི་གི་པདྨའི་སྒང་ཕར་འགྲོ་བཞག་དུས་པདྨའི་འདབ་མ་མཐའ་ལྷོད་སོང་ནས་གཅིག་གི་ར་ཀོ་དང་དེ་རྡོ་རྗེ་ར་དབུས་མ་དང་ཁ་ཐུག་འཁེལ་གི་རེད། ཡར་ལག་པ་བརྐྱངས་ནས་བསྡད་ཉན་གི་མ་རེད། So when you are just on the bottom, on the lotus base, then you see the edge of the central spoke of the Vajra on top of your head, but you cannot reach it with hand. བབས་ས་གཅིག་མ་བཟོ་ནས་ཡང་དེ་སྒང་ལ་འགག་སྡོད་མཁན་རེད་པ་བསམ་བུ་སུ་དུ་བྱས་འགྲོ། དེ་འདྲས་རེད། ད་དེའི་ཕྱི་ལོགས་ལ་ཕར་འགྲོ་ན་རི་རབ་ཀྱི་ལྕོག་བརྒྱད་ཡོད་པ། དེ་ནས་མར་རི་རབ་བྱས། དེའི་འོག་ལ་འབྱུང་བཞི་དཀྱིལ་འཁོར་བྱས། དེའི་འོག་ལ་རྡོ་རྗེ་ས་གཞི་ལྷག་བསྡད་པ་དེ་བྱས། དེ་ནས་དེའི་མཐའ་ལ་རྡོ་རྗེ་ར་བ་བྱས། སྟེང་ལ་རྡོ་རྗེ་གུར་དང་བླ་རེ། དེའི་ཕྱི་ལོགས་ལ་མདའ་ཡི་དྲ་བ་མེ་དཔུང་། ད་མེ་དཔུང་གི་ཕྱི་ལོགས་ལ་དུར་ཁྲོད་བརྒྱད་བསམ་བློ་གཏོང་དགོས་རེད། གཏུམ་དྲག་ལ་སོགས་པའི་དུར་ཁྲོད་བརྒྱད། ཤར་གྱི་དུར་ཁྲོད་དེ་ལ་གཏུམ་དྲག་མིང་རེད། ད་དུར་ཁྲོད་སོ་སོའི་མིང་། ཤིང་དེ་ལ་ནཱ་ག་གེ་སར་ཟེར་གི་རེད། ཤིང་གི་རྩ་བ་ནི་ཕྱོགས་སྐྱོང་བ་དེ་བརྒྱ་བྱིན་སེར་པོ་རེད། ཞལ་གཅིག་ཕྱག་བཞི་རེད། With one face and four arms. ཡུམ་དང་བཅས་པ་རེད། And with consort. གླང་པོ་ཆེ་ལ་ཞོན་ཏེ་ཡོད་རེད། And this Indra is riding an elephant. ཤིང་དེའི་རྩེ་ལ་ཡང་ཞིང་སྐྱོང་གླང་པོ་ཆེ་མགོ་ཅན་ཡིན་པ་ཅིག་ཡོད་རེད། དུར་ཁྲོད་གཅིག་གི་ཤིང་འོག་གི་ཆོས་སྐྱོང་མགོ་གི་ཞིང་སྐྱོང་གསུམ་བྱས། ད་དེའི་གཡས་ངོས་དེ་ལ་འོག་ལ་ཆུ་དཀྱིལ་ལ་ཀླུ་སྟེང་ལ་སྤྲིན། དེ་གསུམ་རེད། ཤར་གྱི་ཀླུ་དེ་ནོར་རྒྱས་རེད། ཀླུ་ཡི་རྒྱལ་པོ་ནོར་རྒྱས། རྒྱལ་པོ་གཙོ་བོ་དེ་རེད། ད་ཁོ་གནས་ས་གི་མཚོ་འདྲ་པོ་ཆུ་གཅིག་ཡོད་རེད། And for him, there's a lake. ཆུ་དེའི་སྟེང་ག་ལ་སྒྲོག་པ་ལ་སོགས་པའི་སྤྲིན་བརྒྱད་ཟེར་ན་སྤྲིན་དེ་ལ་སྒྲོག་པ་ཟེར་གི་རེད། རི་བརྒྱད་ཡོད་རེད། རིན་པོ་ཆེའི་རང་བཞིན་གྱི་རི་རེད། རི་དེའི་འདི་ལ་མཆོད་རྟེན་དཀར་པོ་གཅིག་ཤར་གྱི་མཆོད་རྟེན་བྱང་ཆུབ་མཆོད་རྟེན་ཡིན་པ་རེད། རི་རྩ་ལ་མེ་གཅིག་འབར་དེ་ཡོད་རེད། མེ་དེ་ནི་ད་དུར་ཁྲོད་བརྒྱད་ཀ་ལ་མེ་གཅིག་པ་རེད། དེ་ནི་དུར་ཁྲོད་གང་ག་སྒང་ལ་རོ་གི་སྤྱོད་ལམ་བཞི་བྱས་པ་དང་། གནོད་སྦྱིན་དང་སྲིན་པོ་དང་རོ་ལངས་དང་། བྱ་དང་ཅེ་སྤྱང་དང་། འུག་པ་ལ་སོགས་པ་མི་ཤ་ཟ་མཁན་གྱི་བྱ་དེ་འདྲ་དང་སྦྲུལ་དང་། དེ་འདྲ་དང་ཨ་ནི་རྣལ་འབྱོར་པ་དང་། གྲུབ་པ་ཐོབ་པ་དང་རིག་པ་འཛིན་པ་དམ་ཚིག་སྤྱོད་པའི་རྣལ་འབྱོར་པ་དེ་འདྲའི་དུར་ཁྲོད་གང་ག་ལ་ཡོད་རེད། ད་དུར་ཁྲོད་ཀྱི་མིང་བཏགས་ཀྱི་བསྡད་ནི་བརྗེད་འགྲོ་གི་རེད་པ། ངེས་གི་མ་རེད། ལུས་པ་འདོན་གྱི་ནི་མིང་ཡོད་རེད། ཤར་གྱི་དུར་ཁྲོད་ལ་གཏུམ་དྲག་ཟེར་གི་རེད། བྱང་གི་དུར་ཁྲོད་ལ་ཚང་ཚིང་འཁྲིགས་པ་ཟེར་གི་རེད། ད་ག་ནང་བཞིན་མིང་ཡོད་རེད་དེ་ད་ཨ་ལི་མིང་འདོན་དང་མ་འདོན་རེད། གང་ཚོ་ངེས་གི་མ་རེད། དུར་ཁྲོད་བརྒྱད། ཤིང་བརྒྱད། རི་བརྒྱད། མཆོད་རྟེན་བརྒྱད། ཀླུ་བརྒྱད། ཆུ་བརྒྱད། སྤྲིན་བརྒྱད། འོ་དེ་གསུམ། ད་ནང་ལོགས་དེ་འདི་ཡོད་རེད་བ། གཅིག་གཙོ་བོ་བཞུགས་ས་གཅིག་ལ་ཚངས་ཐིག་ཚངས་ཐིག་གི་གཡས་དེ་ཕར་ཆ་ཆུང་ལྔ། གཡོན་དེ་ཕར་ཆ་ཆུང་ལྔ། ད་དོན་དུ་ཡང་ནི་འདོམ་པ་དོ། འདོམ་པ་ཕྱེད་གསུམ་ཚོད་ཡོད་རེད། སྟོང་པ་དེ་འདྲའི་གི་མཚམས་ལ་གདུང་མ་དེ་འཁེལ་གི་རེད། གདུང་མ་བཞི་བྱས། ད་ཨ་ལི་ཐོག་སྤོ་ལོ་ཡང་མགོ་རྙོག་བཤད་མི་དགོས་པ་བྱས། So His Holiness will not explain. ཐིག་ཚངས་ཐིག་དང་རྩ་ཐིག་ཟེར་ཡ། ཚངས་ཐིག་ཟེར་ཡ་དེ་གཅིག་གི་སྐོར་ཁ་དེ་ལ་ཚངས་ཐིག་ཟེར་གི་རེད། ཚངས་ཐིག་ཟེར་ཡ་དེ་འཇིག་རྟེན་བྱེད་པ་པོ་ཚངས་པ་ཡིན་ཟེར་གི་འདུག་བ། ཕྱི་རོལ་པ་ཚོ་གིས། དེ་ག་ནང་བཞིན་ཐིག་གི་ཨ་མ་འདྲ་བོ་དང་པོ་དང་པོ་ཚངས་ཐིག་རེད། དང་པོ་ཐིག་གཅིག་མ་བཏབ་པ་ལ་བཟོ་སྟངས་ཤེས་གི་མ་རེད། ཐིག་དང་པོ་དེ་ད་ཨ་ནི་དེ་བྱ་བྱེད་ལན་ཐིག་གཉིས་པ་འདུག་ཟེར་ད་དེ་ཚངས་ཐིག་བྱས་པ་རེད། ད་ཐིག་དེ་ཚངས་ཐིག་གི་ཚངས་ཐིག་སྐོར་ཁ་ཡོད་ས་དེ་ཏག་ཏག་དེ་དཀྱིལ་ལ་འཁེལ་གི་རེད་བ། དཀྱིལ་དེ་རེད། ད་དེ་ནས་ཕར་ཆ་ཆུང་ལྔ་སོང་པའི་མཚམས་ལ་ད་འདི་བྱེད་གི་རེད། ཐོག་གི་གདུང་མ་དེ་འཁེལ་གི་རེད། ཕར་ལ་ཆ་ཆུང་ལྔ་སོང་པའི་སྒང་ལ་ཆ་ཆུང་ལྔ་ཡིན་དུས་ཆ་ཆུང་10་རེད། ཆ་ཆུང་10་ལ་གདུང་མ་ཕྱེད་གསུམ་རེད། སྒོ་ཚད་ཕྱེད་གསུམ། ད་ཨ་ལི་ཆེ་ཆུང་གྲུ་བཞི་བྱས་ད་ཐོག་གང་བཤད་མི་དགོས་ཞིག་གཡུག་ཞུ་ཡ། ཐོག་སྤོ་ལོ་དེ། ད་གཞལ་ཡས་ཁང་གི་སྟེང་འོག་གཉིས་ཀྱི་ས་གཞི་དེ་ཤར་དཀར་བྱང་ལྗང་ནུབ་དམར་ལྷོ་སེར་བྱས། རྩིག་པ་ནི་ཕྱོགས་གང་ག་ལ་སྔོན་པོ་བྱས། ཕྱི་ལོགས་ནས་ཡང་རིམ་པ་བཞིན་དཀར་སེར་དམར་ལྗང་སྔོ་རེད་བ། གཞན་སྟེང་གི་དེ་ཟུར་ཐིག་གིས་བཅད་པས། གནམ་གཡང་དེ་ཕར་གཡུག་རྒྱུ་རེད། གནམ་གཡང་གི་ཕྱི་ལོགས་ལ་འདི་རེད། ཟུར་ལྗང་ཁྲ་བོ་གིས་བཅད་པས་ཤར་དཀར་ལྷོ་སེར་ནུབ་དམར་བྱང་ལྗང་། ས་གཞི་ཡང་ད་ག་ནང་བཞིན་རེད། ཟུར་ཐིག་བཏབ་ནས་ཟུར་ཐིག་གིས་བཅད་པས་ཤར་དཀར་ལྷོ་སེར་ནུབ་དམར་བྱང་ལྗང་། དབུས་སྔོ་བ་ཟེར་གི་རེད། དབུས་ཀྱི་རེ་མིག་གྲུ་བཞི་དེ་སྔོན་པོ་རེད། ས་གཞི། སྟེང་ལ་རྒྱ་ཕིབས་སྔོན་པོ་རེད། གཞལ་ཡས་ཁང་ཚོ་འོ་ད་ཏོག་ཙམ་མི་མཐུན་པ་ཡོད་རེད། ཁ་ཤས་ཡི་གེ་མ་དག་བསྡད་མཁན་དེ་འདྲའི་ཡོད་རེད། ད་ཡིན་ནའི་དེ་ཚོ་གཡུག་ཞོག་དྭགས་པོ་བསྐྱེད་རིམ་ནང་ལ་ཕལ་ཆེར་གཅིག་དབུས་ཀྱི་དཀར་པོ་ཟླུམ་པོ་གསུམ་ཡོད་དེ་ཕལ་ཆེར་བསྐྱེད་རིམ་ཡིན་པ་ན་ཡོད་མ་རེད། དཀར་པོ་ཟླུམ་པོ་ཟེར་ཡ་དེ་ཕལ་ཆེར་ཐིག་རྩ་ཡིན་པ་ཅིག་ནས་ཤོར་མེད་འགྲོ་བ་བསམ། གསང་འདུས་ལ་མ་གཏོགས་དཀར་པོ་ཟླུམ་པོ་ཡོང་མདོག་ཁ་པོ་ཡོད་མ་རེད། ད་ཨ་ལི་དེ་འདྲ་ཅིག་གཞལ་ཡས་ཁང་དེ། གཅིག་ལ་སྣ་ཚོགས་པདྨ་དང་ཉི་མའི་དཀྱིལ་འཁོར་བྱས། གཞན་གདན་ཡོད་མ་རེད། གཙོ་བོ་བཞུགས་ས་གདན་དེ་རེད། སྣ་ཚོགས་པདྨའི་ལྟེ་བ་ཉི་མའི་དཀྱིལ་འཁོར། ཉི་མའི་དཀྱིལ་འཁོར་དེ་ལ་རང་མདོག་ཧེ་རུ་ཀ་སྐུ་མདོག་སྔོན་པོ་ཞལ་བཞི་ཕྱག་12། With four face and 12 arms. ཕལ་ཆེར་འགྲིག་གི་མེད་འགྲོ། Right. So now དཔྲལ་བར་རྡོ་རྗེ་རྩེ་ལྔ་པའི་ཕྲེང་བ་འཛིན་པ་ཟེར་ཡ་དེ་བློ་ལ་འཆར་ཁག་པོ་རེད། དེ་དེང་སང་ལྷ་ལ་ཡོད་མ་རེད། ལྷ་ཚོ་ལ་ལྷ་རིས་པས་བཟོ་བ་མ་རེད། དཔའ་བོ་དར་ཐོད་དཔྲལ་བ་བཅིངས་པ་ཟེར་ལོ་ཡི་བར་ན་ལ་དཔའ་བོ་20་དཔའ་བོ་20་པོ་དེ་ལ་ཡོད་རེད། འདི་ནང་ལ་ཡོད་མ་རེད། འདོད་ཆགས་ལ་ཡོད་མ་རེད། བྱས་ཙང་རྡོ་རྗེ་ནག་པོའི་ཕྲེང་བ་སྟོད་སྨད་དང་གཉིས་པ་ལ་བརྒྱུས་པའི་ཐོད་སྐམ་ཟེར་ཡ་དེ་དང་དཔྲལ་བ་རྡོ་རྗེ་རྩེ་ལྔ་པའི་ཕྲེང་བ་འཛིན་པ་གཉིས་ཁ་ཁ་རེད། དཔྲལ་བ་རྡོ་རྗེ་རྩེ་ལྔ་པའི་ཕྲེང་བ་འཛིན་པ་ཟེར་ཡ་དེ་མིག་དར་གྱི་བཟོ་འདྲ་བོ་རས་གཅིག་བྱས། དེ་འདི་ལ་རྡོ་རྗེ་རྩེ་ལྔ་པ་ནག་པོ་ལྔ་ཡར་གཞུང་ལ་སྦྱར་བཤད་པ་རེད། འོ་དེ་འདི་པ་བཅིངས་བཞག་འདི་ཟེར། རྡོ་རྗེ་ནག་པོའི་ཕྲེང་བ་དེ་འཕྲལ་འཕྲལ་གཏོང་ཡག་དང་ཡར་ལྷོང་ནས་གཏོང་ཡག་གཉིས་གསུངས་ཡོད་རེད། དེ་གསུང་ཡག་དེ་གསུང་མཁན་འདི་ཡིན་པ་འདྲ་འདུག་བ། ཨོ། གླེ་ལུང་གི་གསུང་ཡག་དང་ཚེ་མཆོག་གླིང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་ཚུལ་གཉིས་ཡོད་འདྲ་འདུག་བ། འཕྲལ་འཕྲལ་ཡིན་གསུང་མཁན་ཅིག་དང་ཡར་གཞུང་ལ་ཡར་ལྷོང་ནས་གཏོང་གི་ཡོད་ཟེར་ཡག་ཅིག་ཨ་ལ་གཅིག་སུ་རེད། གླེ་ལུང་། གླེ་ལུང་ཨ་ལགས་སོ། དེ་ལ་དགག་པ་ཟེར་ཡོད་མ་རེད། རྡོ་རྗེ་འཕྲལ་འཕྲལ་གཏོང་བ་ལ་ཡར་ལྷོང་བ་གཏོང་བ་དེ་བདེ་བ་ཡོད་གསུངས་ཡོད་རེད། མ་གཏོགས་དེ་མི་འཐད་གསུང་ཡ་གལ་མི་འདུག་གཉིས་ཆ། So that དཔའ་བོའི་དར་ཐོད་ཟེར་ཡ་དེ་དེ་ཡིན་གསུང་གི་ཡོད་རེད། དཔའ་བོའི་དར་ཐོད་ཟེར་ཡ་དེ་དེ་རེད། དེ་ཡང་ཕ་བུ་རེད། མིག་དར་གྱི་བཟོ་འདྲ་བྱས། ང་ཚོ་དེང་སང་མིག་དར་གྱི་བཟོ་འདྲ་བྱས་ཕར་ཕྱིན་མ་གཏོགས་ཞིང་ཁ་ཆེན་པོ་བྱས་ན་དཀྱིལ་ལ་ཡེ་ཤེས་ཀྱི་སྤྱན་ཡོད་རེད། དེ་འགྲིག་འགྲོ་གི་རེད། ཡེ་ཤེས་ཀྱི་སྤྱན་ཐོད་དེ་བཅིངས་དགོས་ཀྱི་ཡོད་རེད། ད་གཞན་པ་ཞུ་དགོས་ཡ་ཨ་ཡོད་མི་ཤེས། དབུ་ཡི་གཡོན་དང་ཟླ་བ་ཕྱེད་པ་འཆང་བ། སྐུ་ཐང་ཚོ་ནང་ལ་ཟླ་བ་ཚེས་ཚེས་བྲིས་ཀྱི་འདུག་གཙུག་ཏོར་གཡོན་ངོས་དེ་ལ། དེ་ལ་ཟླ་ཕྱེད་ཏག་ཏག་དགོས། ཟླ་བ་ཚེས་ཚེས་མེད་པ་ཕྱེད་ཀ་ཅིག་དགོས་པ་རེད། ཟླ་ཚེས་ཡོད་མེད་དེ་དབང་ཕྱུག་རེད། བདེ་མཆོག་ལ་ཟླ་ཕྱེད་རེད། གཙུག་ཏོར་དབུ་སྐྲ་ཡ་བཅིངས་བཞག་པའི་མདུན་ཏག་ཏག་དེ་ལ་སྣ་ཚོགས་རྡོ་རྗེ། རྡོ་རྗེ་རྒྱ་གྲམ་ཅིག་ཡོད་རེད་འདི། དབུས་རུས་པའི་འཁོར་ལོ་དེ་ལ་རྩིབས་29་འདུག་ག་ཡོད་རེད། རྩིབས་24་མ་བཟོ་ནས་20་བཟོ་དགོས་པ་ཅིག་རེད་པ། མཐོ་གང་20་གིས་བརྒྱན་དགོས་རེད། Because that one has to put around འདན་མ་དེ་ 20 ལས་ལས་ནི་འདྲ་རེ་བ་ཅིག་མར་བཞག་ནས། དེ་སྒང་ལ་མཐོ་གང་བཙུགས་བཞག་གི་འདུག་དེ་འདྲ་མ་རེད། ཁ་ཐུག་དེ་ཕར་རེད། ཁ་ཐུག་དེ་འཁོར་ལོའི་རྩིབས་དེ་འདུག་སེ་བཀོད། འཁོར་ལོའི་རྩིབས་རེ་སྒང་ལ་མཐོ་གང་རེ་རེ་གཡོགས་བཞག་པ་རེད། མཐོ་གང་དེ་ལ་ཨི་ཁུང་གཉིས་གཉིས་བཏོན་ཡོད་རེད། ཁང་ཁུག་ནང་ནས། རྡོ་རྗེ་ནག་པོའི་ཕྲེང་བ་རེ་གཏོང་དགོས་རེད། དེ་ནས་སྐུད་པ་གཏོང་། And through that མཐོ་གང་གཉིས་ཀྱི་བར་ལ་རྡོ་རྗེ་ནག་པོ་རེ་རེ་ལྟག་ལ་གཅིག་སྨད་ལ་གཅིག་གཉིས་གཉིས་གཏོང་བཞག་དུས་རྡོ་རྗེ་ནག་པོའི་ཕྲེང་བ་གིས་མཐོ་གང་གང་ག་ཚུར་བསྡམས་བསྡད་ཀྱི་རེད། ཕར་ཟག་བཅུག་གི་མ་རེད། ཚུར་ཟག་མི་ཡོང་བ་དེ་འཁོར་ལོའི་རྩིབས་དེ་གིས་ཕར་འབུད་རྒྱག་བྱས་བསྡད་རེད། རྩིབས་གོང་ལ་གཡོགས་བཞག་པ་རེད་མཐོ་གང་། ཨ་ནི་རྡོ་རྗེ་ནག་པོའི་ཕྲེང་བ་གིས་ཚུར་བསྡམས། རྩིབས་ཀྱིས་ཕར་འབུད་རྒྱག་བྱས། བྱས་ན་ཁ་ཐུག་དེ་ཡག་པོ་ཅིག་ཡོད་རེད། So they are sort of དབུ་གི་ཕོ་ཅིག་ཡོད་རེད། ཞལ་བཞི་ཡོད་ཡིན་ཙང་མཐོ་གང་ལྔ་རེ་ལྔ་རེ་བརྒྱན་དགོས་དུས་མཐོ་གང་29་དགོས་རེད། མཐོ་གང་ཁ་ནང་ལ་དྲ་བ་འདྲ་ཞིག་བཏང་དགོས་རེད། མུ་ཏིག་འདྲ་བོ་ཞིག་ཞིག་ཡིན་དེ་འདྲ་ཡག་པོ་གི། མཐོ་གང་གི་ཁ་འགུག་ནང་ནས་ཁ་འགུག་ནང་གི་བར་དྲ་བ་གཉིས་ཤིག་གཏོང་། And then དྲ་བ་དེ་རིང་ཐུང་ཏོག་ཙམ་གཏོང་དགོས་རེད། དཀྱིལ་དེ་ཕྲེང་ལྔ་སྦོམ་བྱས། མཐའ་ལ་ཕྲེང་ལྔ་ཕར། དཀྱིལ་མ་དེ་ཡང་ཐུང་བ་བྱས་ནི་འདྲའི་རུ་ཞིག་གཏོང་། So such is the jewel sort of strand. One is slightly longer than the other. One has to hang from one mouth to the other from those skulls as ornaments, hanging ornaments. བར་ལ་དྲ་བ་གཉིས་ཤིག་བྱས། ཁའི་ནང་མཐོ་གང་གི་ཁ་ནང་མ་དྲ་ཕྱེད་ཟུང་ཤེས། དྲ་བ་ཕྱེད་པ་ཕྱེད་ཀ་ནི་རེད། And then half, sort of three half strands hanging from the head of each of those skulls. རྩེ་དེ་ལ་ནོར་བུ་འདྲ་དང་པ་ཏྲ་དང་རྔ་ཡབ་དང་དྲིལ་བུ་དང་ཅི་རིགས་སྣ་ཚོགས་བཏགས་ནས། མཐོ་གང་དཀྱིལ་མ་གི་དྲ་བ་དེ་ཐུང་ཙེ་བྱས། And the strand for the central skull is slightly shorter. དེའི་ཟུར་དེ་རིང་ཙེ་བྱས། And to the right one is slightly longer. དེའི་ཟུར་དེ་དེ་ལས་རིང་ཙེ་སྙན་གྱི་ཕྱེད་ཀ་སྙན་ཅོག་ཕྱེད་ཀ་ཙམ་སླེབས་ And still to the left is longer, and that covers the whole ear. དེ་འདྲའི་ད་ཡིན་པ་ཧ་གོ་གི་རེད་ཡ། ད་རྒྱན་ཆ་དེ་འདྲའི་ཅིག་ཡིན་འགྲོ། རུས་པའི་རྒྱན་དྲུག། And then wearing six སྐུ་ཐང་ཚུར་ལ་bone ལྟོས་དང་། ornaments. དེ་སོང་ཚར་བས། ནང་རྒྱན་དྲུག། སྐུ་ཐང་ཚུར་ན་འདྲ་མ་རུ་འདུག་སེ་ཉར་བསྡད་ཡོད་རེད། So in the Thangkas you see Chakrasamvara holding the Damaru in such a way. དགོངས་དུས་འདྲ་མ་རུ་ཕར་བརྐྱང་དགོས་རེད། ལྷ་རིས་པ་བྲིས་པའི་སྐབས་དུས་བཟོ་ལྟ་ཡག་པོ་བྲིས་བཞག་པ་རེད། བཟོ་ལྟ་ཡག་ལུགས་དེ་ཕྱག་དྲུག་རེ་དང་ གཡས་ལ་དྲུག་གཡོན་ལ་དྲུག་ཡོད་རེད། ཕྱག་དྲུག་གི་ཕྱག་དང་པོ་གཉིས་ཀྱིས་གླང་པགས་འཛིན་ཏེ་ཡོད་རེད། མ་རེད། རྡོ་རྗེ་དྲིལ་བུ་རེད། དེའི་འོག་གཉིས་ཀྱིས་གླང་པགས་འཛིན་ཏེ་ཡོད་རེད། ད་གཉིས་དེ་དག་ཚར་བྱས། ད་ཕྱག་བཞི་བཞི་ཡོད་རེད། དེའི་གཡོན་ངོས་ལ་ཕྱག་གསུམ་ཡོད་ས་ལ་ཁ་ཊྭཱཾ་ག་དང་ཞགས་པ། And the ཁ་ཊྭཱཾ་འདི་རེད། ཁ་ཊྭཱཾ་ག་ཚུར་བཀུག་ནས་འདུག་ཟིན་ཏེ་ཡོད་རེད། ཕྱག་ཚུར་བཀུག་ཡོད་རེད། ཁ་ཊྭཱཾ་ག་ཚུར་བཀུག་པའི་ཁ་ཊྭཱཾ་ག་ཡུ་བ་དེ་འདི་ནས་མར་གོན་ཡག་གི་དོ་ཤལ་དེ་སྒང་ལ་ཐུག་དགོས་རེད། ཡབ་ཡུམ་གཉིས་ཀྱི་བརླ་གི་བར་དུ་མར་དོ་ཤལ་མར་བཏོན་ཏེ་ཡོད་རེད་བ། ཕྲེང་བ། འོ་དེ་ལ་ཡུ་བ་དེ་ཐུག་དགོས་རེད། དེ་ཚོ་ཚུར་གཅིག་བཀུག་ཙང་ད་གསུམ་ལས་བརྐྱང་ཡག་ཡོད་མ་རེད་ཕ། གླང་པགས་འཛིན་པ་སྟོད་ལ་རེད་བ། དེ་ཡིན་ཙང་རྡོ་རྗེ་དྲིལ་བུ་འདི་ཡོད་རེད་བ། ད་ཁ་ཊྭཱཾ་ག་ཚུར་བཀུག་བཞག་དུས་ཕྱག་གསུམ་དེ་དག་སོང་རེད་བ། གསུམ་ལས་བརྐྱང་ཡག་ཡོད་མ་རེད། འདི་བཞི་ཕར་བརྐྱང་རྒྱུ་ཡོད་རེད། དེ་ནས་ཌ་མ་རུ་ཚུར་བཀུག་བཞག་དུས་གསུམ་གསུམ་ཆ་ཁས་གཉིས་བཅུག་ཡོད་རེད། རེད་དེ་ལྟེ་བ་ཌ་མ་རུ་ཕར་བརྐྱང་དགོས་རེད། But in the visualization, one has to stretch the arms slightly. གསུམ་པ་ན་ཌ་མ་རུ། བཞི་པ་ན་དྲིལ་དང་། ལྔ་པ་ན་གྲི་གུག། དྲུག་པ་ན་མདུང་རྩེ་གསུམ་པ་བསྒྲེང་བ། ད་ཞབས་གཡས་མར་བརྐྱངས་གཡོན་བསྐུམ་དགོས་རེད། And ཞབས་གཡས་པའི་འོག་ལ་འཇིགས་བྱེད་ནག་པོ་མནན་དགོས་རེད། ག་རེ་ཟ། ཞབས་སྟབས་དེ་གཡས་བརྐྱང་གཡོན་བསྐུམ། ག་རེ་ཟ། གཅིག་བྱས་ཞབས་སྟབས་མི་འདྲ་བ་གསུམ་ཡོད་རེད། ཡོད་རྒྱུ། འདི་གཡས་བརྐྱང་ཡིན། གཡས་བརྐྱང་རེད། འཇིགས་བྱེད་ལ་གཡོན་བརྐྱང་རེད། གཅིག་ལ་ས་ག་ཟེར་གྱི་ཡོད་རེད། མི་འདྲ་བ་དེ་འདྲ་གསུམ་ཡོད་རེད། ད་འདི་གཡས་བརྐྱང་ནས་འཇིགས་བྱེད་མནན་ལུགས་དེ་འཇིགས་བྱེད་ཁ་སྦུབ་ལོག་མནན་དགོས་རེད། So the འཇིགས་བྱེད་ཟེར་རེད་ད། དབང་ཕྱུག་རེད་བ། འཇིགས་བྱེད་ནག་པོ་དབང་ཕྱུག་རེད། ལྷ་དབང་ཕྱུག་འདི་རེད། རུས་རྒྱན་ཆེ་དག་ཡོད་རེད། རྒྱན་ཆ་དེ་ཚོ་ཡོད་རེད། སྟག་ཤམ་ཆེ་དག་གོན་དུ་ཡོད་རེད། ལག་པ་བཞི་ཡོད་རེད། And having four arms. དང་པོ་གཉིས་ཐལ་མོ་སྦྱར་དགོས་རེད། And the first two hands, the palms are pressed together. གཡས་ལྷག་མས་ཌ་མ་རུ་དང་གཡོན་ལྷག་མས་རལ་གྲི། And the other two, then one is holding the damaru, and the other one is holding the sword. ཨ་ནི་འདུག་བྱས་ནས་མགོ་དེ་ཕར་ལྟེབ་རྩེག་བརྒྱབ་ནས་དཔྲལ་ཀོ་སྒང་ལ་ཞབས་བཞག་དགོས་རེད། So the feet comes exactly on the head, on the forehead of the Black Bhairava. དཔྲལ་ཀོ་དེ་དང་སྙིང་ག་གཉིས་ཁ་ཐུག་ཁེལ་བ་ཅིག་མནན་དགོས་རེད། ཞབས་གཡོན་བསྐུམ། And the left one is bent, left leg is bent. གཡས་བསྐུམ་གཡོན་བརྐྱང་བྱས་རུག་རུག་བྱས་ཙོག་ཙོག་བྱེད་རྒྱུ་ཡོད་མ་རེད། བལ་བགྲད་བགྲད་བྱེད་རྒྱུ་ཡོད་མ་རེད། དེ་བར་དུ་ལ་ཐོ་ལྔ་ཡོད་རེད། ལྷ་རང་གི་ཐོ་ལྔ་ཚད་ཡོད་རེད། ཞབས་གཉིས་ཀྱི་བར་དུ་དེ། འོ་དེ་འདྲ་ཅིག་ཚད་རེད། So གཡོན་བསྐུམ་ནི་དུས་མཚན་མ་མ་གན་རྐྱལ་ལོག་མནན་དགོས་རེད། དུས་མཚན་མ་གན་རྐྱལ་ལོག་ཡོང་དུས་ལག་པ་བཞི་རེད་ཡང་། ཐལ་མོ་སྦྱར་ཡག་དེ་སྙིང་ག་མནན་ཐུབ་ཀྱི་མ་རེད། སྙིང་ག་ལ་ཞབས་ཀྱིས་མནན་དགོས་རེད། ཐལ་མོ་དེ་སྤྱི་བོ་ལ་སྦྱར་ནས་རྒྱབ་ལོགས་ལ་འདུག་སེ་སྦྱར་ནས་དེ་བསྡད་ཡོང་གི་འདུག་དེ་འདྲ་ཡིན་མི་འདྲ། ནུ་མ་སྒང་ལ་ཞབས་བཞག་ནས་མནན་དགོས་རེད། Or rather on her breast with his feet, stepping on that. ཞབས་གནོན་གཉིས་ཀྱི་མགོ་དེ་གཡས་གཡོན་ལ་ཕར་བསྟན། རྐང་པ་གཉིས་ཚུར་ནང་ལོགས་ལ་བསྟན་བྱེད་དགོས་རེད། ཁ་ཤས་ངས་ཅིག་མཐོང་ཤག་ཞབས་གནོན་གཉིས་ཆ་འདྲེས་བྱས་མདུན་ལ་ཡང་ཕྱེད་ཀ་ཡར་ལོངས་བསྡད་མཁན་འདྲ་ཙོག་ཙོག་བྱས་ཏེ་དེ་འདྲའི་བཟོ་བཞག་འདུག་དེ་ལྟར་ལྷ་རིས་པའི་བཟོ་སྟངས་མ་འགྲིག་པ་རེད། ད་སྒོམ་པའི་སྐབས་དུས་ཡག་པོ་བྱས་སྒོམ། བདེ་མཆོག་ལྷན་སྐྱེས་ཞལ་གཅིག་ཕྱག་གཉིས་སྒོམ་པའི་སྐབས་དུས། ཞབས་གནོན་གཉིས་ལ་ལག་པ་གཉིས་མ་གཏོགས་ཡོད་མ་རེད། ཞབས་གནོན་འཇིགས་བྱེད་དུས་མཚན་ལག་པ་བཞི་བྱས། སྒང་གི་བདེ་མཆོག་ལ་ལག་ཕྱག་གཉིས་བྱས་ན་ཏོག་འགྲིག་ཡོད་མ་རེད། འོ་ད་སྐུ་ཡི་རྣལ་འབྱོར་དེ་འདྲ་ཅིག་མ་རེད་པས། ད་དེ་འདྲ་ཅིག་མ་རེད། སྙིང་ག་དེ་ཞེ་སྡང་སྐྱེ་བའི་གནས་དང་དཔྲལ་བ་དེ་གཏི་མུག་སྐྱེ་བའི་གནས་ཡིན་ཅེས་པ་རེད། དེ་གཏི་མུག་དང་ཞེ་སྡང་གནས། འཇིགས་བྱེད་ནག་པོ། ད་ཕྱག་མཚན་གཟུགས་ཀྱི་མཚོན་དོན་དེ་དེ་རིང་ཞུ་མི་དགོས་བྱས། ཡ་ཅེ་ཁོ་རང་སྟོན་བཞག་ན་ཧ་གོ་གི་རེད། མཚོན་དོན་དེ་ལ་མི་འདྲ་བ་ཏོག་ཏོག་ཏོག་གསུང་མཁན་ཡོད་རེད། དཔེར་ན། ཞལ་བཞི་རྣམ་ཐར་སྒོ་བཞི་གསུངས་ཡོད་བ། ཞལ་བཞི་ཚད་མེད་བཞི་གསུངས་པ་ཡང་ཡོད་རེད། རྣམ་ཐར་སྒོ་བཞི་བྱས་ན་རྣམ་པར་ཐར་པའི་སྒོ་སྟོང་པ་ཉིད། མཚན་མ་མེད་པ། སྨོན་པ་མེད་པ། མངོན་པར་འདུ་བྱེད་པ་མེད་པ་ཟེར་བཞི་རེད། ཕྱག་12་དེ་རྟེན་འབྲེལ་12་ཀྱི་སྒྲིབ་པ་དག་པ་ཡིན་གསུངས་པ་རེད། ཡང་གསུང་ཚུལ་གཅིག་ལ་ཕྱག་12་དེ་གའི་གསུང་རབ་ཡན་ལག་12་ཀྱི་བརྗོད་བྱའི་ལམ་གྱི་འབྲས་བུ་མངོན་དུ་གྱུར་པ། ལམ་གྱི་འབྲས་བུ་མཐར་ཐུག་ཚང་མ་ལ་མངོན་དུ་གྱུར་པ་ཐོན་པ་ཡིན་གསུང་ཡ་གཅིག་ ཚངས་པའི་མགོ་ཕྱག་ལ་བསྣམས་ཡག་དེ། ཚངས་པ་མི་གནས་པའི་མྱ་ངན་ལས་འདས་པ་མངོན་སུམ་དུ་མཛད་པ་ཡིན་ཟེར་བ་རེད། བདུད་བཞི་ཕྲ་མོ་བཅོམ་པ་ཡིན་གསུང་གི་ཡོད་ཞེས། ཚངས་པའི་མགོ་ལ་བདུད་བཞི་མགོ་ཟེར་མཁན་ཡོད་རེད་ཟེར་ཡག་ཡོད་རེད། བྱས་ཙང་བཤད་ཚུལ་མི་འདྲ་མི་འདྲ་ཏོག་ཏོག་ག་ནས་ཡིན་ནས་ཡོད་རེད། རེད་དེ་ཚང་མ་ལ་འགལ་བ་ཅིག་ཡོད་མ་རེད། ཞལ་བཞི་གི་བྱང་སེམས་ཚད་མེད་བཞི། ཕྲིན་ལས་རྣམ་པ་བཞི། རྣམ་ཐར་སྒོ་བཞི། གང་ག་ཡིན་ཟེར་དགོས་རེད་ད། ཌ་མ་རུ་གི། སངས་རྒྱས་རྣམས་དགའ་བའི་སྒྲ་ཡིས་བསྐོར་བ་ཟེར་བྱས་ནས་སངས་རྒྱས་རྣམས་ལ་ཌ་མ་རུ་གི་བདེ་སྟོང་གི་སྒྲ་སྒྲོགས་ནས་སངས་རྒྱས་རྣམ་པས་དགའ་བའི་སྒྲ་ཡིས་ཐུགས་རྒྱུད་བསྐུལ་བ་དེ་ཡིན་ཟེར་བ་རེད། ཌ་མ་རུ་མཁའ་འགྲོ་དབང་དུ་བསྡུ་བྱེད་ཡིན་གསུང་བ་རེད། ད་མཚོན་དོན་ཡོངས་རྫོགས་ཞུ་ཡག་ཅང་མི་འདུག་ཡ། ཡི་གེ་འདྲ་བྲིས་ན་ནི་དག་པ་ནང་ལ་ལྟ་རྒྱུ་ཡོད་རེད། བྲིས་དགོས་ཡག་ཡོད་རྒྱུ་མ་རེད། དག་པ་འདོན་རྒྱུ་ཡོད་རེད། བཏོན་བཞག་འགྲིག་རེད་བ། རྒྱས་པ་ནི་དག་པ་ཕལ་ཆེར་འདུག་བ། So ཕྱེད་ཀ་ཡོད་རེད་ད། ན་རེད་བརྗོད་བྱ་དང་། ཏེས་མ་འདྲ་ཡ་དེ་ཚོ། མི་འདྲ་ཡ་ཡོད་རེད། ཞལ་བཞི་རྣམ་ཐར་སྒོ་བཞི་ཡོད་རེད་ཅེས་ཕ་གི་ནང་ལ། ཕྲིན་ལས་བཞི་དང་ཚད་མེད་བཞི་ཡོད་མ་རེད་བ། ད་རུས་རྒྱན་ཚོ་གི་འགྲོ་ལུགས་དེ་དེ་རིང་བཤད་མི་དགོས་བྱུང་མེད་འགྲོ། བཟོ་ནི་བཟོ་གི་མ་རེད། ཐལ་ཆེན་གྱི་མི་རུས་ཀྱི་ཐལ་བས་ལུས་ལ་བྱུག་ཟེར་ཐལ་ཆེན་བྱུག་པ་དེ། བདེ་མཆོག་གི་མི་རུས་མེ་སྲེག་བཏང་བཞག་པའི་རུས་ཁོག་སྔོ་ཤིག་ཤིག་དེ་དབོར་ནས་ཞིབ་ཞིབ་སུ་སྐུ་གཟུགས་ལ་བྱུག་བཞག་པ་རེད། འཇིགས་བྱེད་ལ་མི་རུས་ཀྱི་ཐལ་བའི་ཚོམ་བུ་དགོས་པ་རེད་དེ་སྒང་ལ། མི་ཡི་རུས་ཁོག་མེ་སྲེག་བཏང་བཞག་ལས་རུས་ཁོག་སྔོན་པོ་དེ་བདག་ནས་ཞིབ་ཞིབ་བཟོ་དེ་སྐུ་གཟུགས་ལ་བྱུག་ད་རུས་ཁོག་མེ་སྲེག་མ་བཏང་པའི་རུས་ཁོག་དཀར་པོ་རྐང་འཐུང་འདྲ་པོ་དེ་ཚོ་བདག་ནས་པས་ཆེ་ཡང་མའི་ནང་བཞིན་དཀར་པོ་ཡོང་གི་རེད། འོ་དེ་ལ་མཛུ་གུ་ལྔ་འདུག་བཅུག་ནས། ག་པར་ཡིན་སར་འདུག་ཚོམ་བུ་བརྒྱབ། ཚོམ་བུ་རེ་རེ་ལ་མཛུ་གུ་ལྔ་གི་རྗེས་ཡོང་གི་རེད། ལྔ་ཚོམ། མེ་ཏོག་གི་བཟོ་འདྲ་ཞིག་བདེ་མཆོག་ལ་ལྔ་ཚོམ་བུ་དེ་ཡོད་མ་རེད། So this is not necessary for Chakrasamvara. It's only being rubbed with the blue ash. ཡུམ་ཕག་མོ་ལ་མི་རུས་ཀྱི་ཐལ་བ་བྱུག་པ་ཡོད་མ་རེད། སྤྱིར་བཏང་ཡབ་ལ་ཕྱག་རྒྱ་དྲུག་ཡུམ་ལ་ཕྱག་རྒྱ་ལྔ་ཟེར་ཡུམ་ལ་མི་རུས་ཀྱི་ཐལ་བ་མེད་དེ་རེད། ཐལ་ཆེན་མེད་དེ་རེད། དམར་ཟོར་མ་ལ་ཐལ་ཆེན་ཚོམ་བུའི་རྒྱན་གྱིས་ཟེར་བཞག་འདུག་བ། ཡོད། དམིགས་བསལ་ཡིན་མི་འདྲ། ཨ་ནི་དམར་ཟོར་མའི་སྐོར་ལ་བྱུག་པ་གསུམ་རེད། བྱུག་རྫས་གསུམ་ཟེར་རེད། ཁྲག་གི་ཐིག་ལེ་ཞག་གི་སོལ་རིས་ཐལ་ཆེན་གྱི་ཚོམ་བུ་ཟེར་བྱས་པ་རེད། ད་ངེས་པ་ཡོད་མ་རེད་མ་གཏོགས་ཁྲག་གི་ཐིག་ལེ་ཟེར་དུས་ཁྲག་འདུག་སེ་བྱུག་ནས་མགོ་ཐིག་མགོ་ཐིག་བྱུག་བཞག་ཁྲག་གི་ཐིག་ལེ། ཞག་གི་སོལ་རིས་ཟེར་དུས་ཞག་པའི་འདུག་སེ་བྱུག་ནས་ནི་མཛུབ་གུ་གི་རི་མོ་བརྒྱབ་ནས་དེ་ལ་བའི་ཀ་བ་ཡི་ས་ལ་རི་མོ་བརྒྱབ་བཞག་ཞག་གི་སོལ་རིས་སོར་མོ་གི་རི་མོ་བརྒྱབ་པ་ཟེར། ཐལ་ཆེན་གྱི་ཚོམ་བུ་ཟེར་ད་ལྟ་ནང་བཞིན་རེད། མཛུབ་གུ་ལྔ་གི་འདུག་སེ་ཚོམ་ཟེར་ཚོམ་ཟེར་བྱུག་བཞག་པ་དེ་རེད། རུས་རྒྱན་དང་དེ་ཚོ་ཞིབ་ཚགས་དགོས་ན་མཇུག་མ་ལྕང་སྐྱ་དང་། ད་ཁྲིད་དང་དེ་བ་ཟིན་བྲིས་སུ་ནི་ལྟ་ན་ཡོད་རེད། ཡིན་ནའི་ད་ལྟ་བའི་ཕྲ་ཁྱབ་ཅིག་མ་གཏོགས་ཞེ་དྲག་ཞེ་དྲག་དགོས་ཀྱི་མ་རེད། དེ་གས་འགྲིག་གི་རེད་ཡ། ད་བཅོམ་ལྡན་འདས་ལ་མངོན་དུ་ཕྱོགས་པ་བཅོམ་ལྡན་འདས་རྡོ་རྗེ་ཕག་མོ། མངོན་དུ་ཕྱོགས་པའི་དོན་དེ་སྐུ་ལ་འཁྱུད་པའི་དོན་རེད། འཁྱུད་པའི་དོན་རེད། ཡིན་ནའི་ཕལ་ཆེར་བདེ་མཆོག་སྒོམ་མཁན་ཚོ་ག་ལ་ཡབ་ཡུམ་སྙོམས་འཇུག་མཛད་བཞིན་པ་སྒོམ་དགོས་གསུང་ཡ་རེད། ཕལ་ཆེར་ཅིག་ཡིན་པ་ཡོད། པའི་ཡུམ་རྡོ་རྗེ་ཕག་མོ་དེ་ལ་ཡོད་པའི་ཧ་ཅང་ཐུགས་བདེ་བ་ཆེན་པོའི་པའི་ཐུགས་མྱོས་ནས་བདེ་བ་ཆེན་པོའི་པ་ལྷག་པར་འབར་བའི་མཚོན་དོན་དེ་ལ་སྐུ་མདོག་དམར་པོ་ཡོང་ཡ་དེ་རེད། བདེན་པ་གཉིས་ཀྱི་ཕྱག་གཉིས། And two hands. ཐབས་དང་ཤེས་རབ་ཀྱི་ཕྱག་གཉིས་སུ་གཅིག་པ་རེད། བདེན་པ་གཉིས་ཟེར་དུས། སྒྱུ་ལུས་དང་འོད་གསལ་གཉིས་རེད། ཀུན་རྫོབ་སྒྱུ་ལུས་དང་དོན་དམ་འོད་གསལ་གཉིས་རེད། ཐབས་དང་ཤེས་རབ་ཟེར་ན་ཡང་ཐབས་ཤེས་གཉིས་པོ་དེ་ཐབས་བདེ་བ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་གཉིས་རེད། ཡེ་ཤེས་ཆོས་སྐུར་རོ་གཅིག་པའམ་དེ་བཞིན་ཉིད་དུ་རོ་ཆོས་ཐམས་ཅད་རོ་གཅིག་པ་ཡིན་པས་ཞལ་གཅིག་རྣམ་ཐར་སྒོ་གསུམ་དང་དུས་གསུམ་གསལ་བར་གཟིགས་པའི་སྤྱན་གསུམ། ཕྱག་གཡས་པས་རྡོ་རྗེས་མཚན་པའི་གྲི་གུག་གིས་ཕྱོགས་བཅུའི་གདུག་པ་ཅན་ཀུན་ལ་སྡིགས་པར་མཛད་པ། རྩ་རྒྱུད་ནས་གསུངས་ཡོད་དང་། ལྷ་དང་བཅས་པའི་འཇིག་རྟེན་ན། ཕྱོགས་ཀུན་ཏུ་ནི་སྡིགས་པར་མཛད། ལྷ་དང་བཅས་པའི་འཇིག་རྟེན་ཕྱོགས་བཅུར་ཚང་མ་ལ་སྡིགས་པར་མཛད་པ་བས། སྡིགས་ལུགས་ག་འདྲ་ཟེར་ན། སྡིགས་སྡིགས་གཏོང་ནས་གྲི་གུག་ཡར་ཕྱག་ནས་གཞུ་གཏོང་བ་འདྲ་མ་རེད་དེ། གྲི་གུག་ཕྱག་གཡས་པ་གིས་ཡབ་ཀྱི་མགོ་ནས་ཕར་བརྐྱངས་ནས་འདུག་སྐོར་གྱིས་བསྐོར་ནས་ཕྱོགས་ཚང་མ་ལ་གྲི་གུག་སོ་དེ་བསྟན་ནས་བསྐོར་ཡོད་རེད། དེ་ལ་ཕྱོགས་བཅུ་གདུག་པ་ཅན་ཀུན་ལ་སྡིགས་པར་མཛད་པ་ཟེར། ད་ཕྱག་གཡོན་པའི་ཐོད་པ་བསྣམས་ཡག་དེ། བདུད་བཞི་ལ་སོགས་པའི་ཁྲག་གང་ཐོད་པ་གཅིག་པ་རེད། ཡང་སྙིང་འདི་རེད། བདེ་སྟོང་ལ་རོལ་པ་དེ་རེད། ཐོད་པ་དེ་ཕྱག་ཡབ་ཀྱི་མགུལ་པ་ནི། མགུལ་པ་ཟེར་དུས་སྐེ་རེད། མགུལ་པ་ནི་ཆོད་ནས་རྒྱབ་ཀྱི་སེན་ཞལ་དམར་པོ། སེན་ཞལ་ཟེར་གྱི་མ་རེད། རྒྱབ་ཀྱི་ཞལ་དམར་པོ་དེ་ལ་ཐོད་པ་ཁྲག་གང་བ་དེ་རྒྱབ་ཞལ་ལ་གཏོགས་པའི་ཚུལ་གྱིས་འཛིན་པ་རེད། ཕྱག་གཡས་པས་ཡབ་ལ་མ་མཆོད་པ་སྡིགས་པར་མཛད་པ་རེད། གཡོན་པས་ཡབ་ཀྱི་མགུལ་པ་ནི་ཆོད་དགོས་ཡག་དེ་གཡོན་པའི་ཀུན་སྤྱོད་གཙོ་བོ་སྟོན་པ་རེད། That is in accordance with the Mother Tantra. རྗེ་བཙུན་མ་རང་ཉིད་ཟུང་འཇུག་ལ་རོལ་པ་དེ་མཚོན་པ་རེད། ཐོད་པ་གི་ཕྱི་དཀར་ནང་དམར་གཉིས་ཀྱི་བདེ་སྟོང་རེད། བདེ་སྟོང་ཟུང་འཇུག་མཚོན་པ་རེད། ཟུང་འཇུག་དེ་ལ་བདེ་སྟོང་ཟུང་འཇུག་སྐུ་ཐུགས་ཟུང་འཇུག་སྤངས་རྟོགས་ཟུང་འཇུག་ཟེར་ཟུང་འཇུག་མང་པོ་ཡོད་རེད། ཐོད་པ་དང་བདུད་བཞི་ལ་སོགས་པའི་ཁྲག་གིས་གང་འཛིན་པ་དེ་བདུད་ལས་རྒྱལ་བ་མཚོན་པ་རེད། ཁྲག་གིས་བདེ་བ་མཚོན་གྱི་ཡོད་རེད། ཁྲག་གི་ནང་ལ་རྒྱུ་མ་ཡོད་རེད། རྒྱུ་མ་དང་ཁྲག་དང་རྒྱུ་མ་གཉིས་ཆ་གི་ཁོངས་དེ་ཡོད་རེད། ཀ་པཱ་ལ་ནི་ཨེ་འབྲས་གང་ཟེར་བ་དང་ཨེ་འདྲ་ཨེ་འདྲ་ཟེར་རྒྱུ་མ་རེད། མི་ཡི་རྒྱུ་མ་དང་ཁྲག་གིས་གང་བ་བཅས། ཁྲག་གི་རྒྱུ་མ། ཁྲག་གི་འོད་གསལ། སྒྱུ་མ་གི་སྒྱུ་ལུས་མཚོན་པ་དང་སྒྱུ་ལུས་འོད་གསལ་ཟུང་དུ་འཇུག་པའི་ཟུང་འཇུག་མཚོན། ཁྲག་དང་རྒྱུ་མ་གཉིས་ཐོད་པ་གཅིག་ནང་ལ་ཡོད་བསྡད་པ་དེ་གི་ཟུང་འཇུག་མཚོན། གདུལ་བྱ་རྣམས་ཀྱང་སྒྱུ་ལུས་དང་འོད་གསལ་ཟུང་དུ་འཇུག་པའི་ལམ་ལ་སློབ་དགོས་པ་དང་རང་ཉིད་ཡང་ལམ་དེ་ནས་བྱོན་པ་ཡིན་པ་དེ་མཚོན་གྱི་ཡོད་རེད། བདེ་བ་ཧ་ཅང་གི་བའི་བདེ་བ་ཆེན་པོ། བདེ་དྲོད་ལྷག་པར་འབར་བ། བའི་བདེ་བ་ཤིན་ཏུ་འབར་བའི་ཅན་གྱི་བའི་ཉི་མ་འབུམ་གྱི་གཟི་བརྗིད་དང་ལྡན་པ། དབུ་སྐྲ་གནག་ལ་འཇམ་པ། གནག་ཟེར་དུས་ནག་པོ་ཟེར་གྱི་རེད། འོ་ཡ། ད་ཡབ་ལ་མཆོད་ནས་ཡབ་ལ་བདེ་བ་སྟེར་བར་བྱེད་པའི་སྒྱུ་རྩལ་དེ་ལ་གཞལ་ཆུང་། ཡབ་ལ་དམ་དུ་མཆོད་པ། སྐུ་གཅེར་བུ་མཛད་པ། དབུ་སྐྲ་སིལ་བུར་རྒྱབ་ཏུ་འཕྱང་བ། ཆོས་སྐུ་སྐེད་གནོན་པ། སྐུ་ལ་བདེ་བ་བཟོད་མེད་དུ་འབར་བའི་བ་སྤུ་གྱེན་དུ་གཟིངས་པ། འོ་དེ་འདྲ་གི་བའི་འདོད་ཆགས་ལྷག་པར་སྐྱེས་པའི་རྟགས་ལྔ་ཡིན་གྱི་ཡོད་རེད། འོ་དེ་ཚོ་དང་ལྡན་པ། དེའི་སྟེང་དུ་དེ་ནི་ནུ་མ་འབུར་བ། རུ་མའི་རྒྱས་པ། མདོངས་སྟུག་པ། ཁྲག་ལ་དགྱེས་ཤིང་ཁྲག་འཛག་པ་ཟེར་ཡ་ཅིག་ཡོད་དང་། ཁྲག་ལ་དགྱེས་ཟེར་བདེ་བ་ཆེན་པོ། བདེ་བ་ཆེན་པོ་ལ་དགྱེས་པ། ཁྲག་འཛག་པ་ཟེར་ཡ་དེ། ཞལ་ནས་ཀྱང་ཁྲག་འཛག་ལ། མདོ་སྡེ་མ་སྣ་ནི་ཁ་ཕྱེ་བས་ཁྲག་འཛག་པ་ཟེར་རེད། མདོ་སྡེ་མ་སྣ་ཁྲག་འཛག་པ་དེ་འདོད་ཆགས་ལྷག་པར་རྒྱས་པའི་མཚོན་རེད་དེ། སྒྲུབ་པ་པོའི་རྩ་ཁ་མྱུར་དུ་ཕྱེ་ནས་རླུང་དབུ་མར་བཙན་ཐབས་སུ་ཚུད་པ་དེ་མཚོན་པ་རེད། ཡེ་ཤེས་ལྔ་མངོན་དུ་མཛད་པའི་ཐུགས་ཀ་ལྔ། ཡབ་ཀྱི་ཐུགས་ཀ་ལྔ་པོ་དེ་གཟུགས་སྐུ་མཚོན་དགོས་རེད་ཡང་། And the five skirts ཡུམ་གྱི་ཐུགས་ཀ་ལྔ་གི་ཡེ་ཤེས་མཚོན་དགོས་རེད། འདི་རེད་བ། གཏུམ་མོ་མེ་ཡི་བའི་གཏུམ་མོ་མེ་ཡི་རང་བཞིན་ཤིན་ཏུ་འབར་བའི་དེ་ནི་བའི་མེ་དེ་གི་བའི་སྐེམ་པ་མཚོན་པའི་མཐོ་སྒང་གི་ཕྲེང་བ་མ་གཏོགས་ཤ་མེད་པ། ཐོད་པ་སྐམ་པོ་གི་ཕྲེང་བ་དོ་ཤལ། དོ་ཤལ་དེ་ལ་ཕྲེང་བ་50་ཡོད་དགོས་པ་དེ་ཨ་ལི་ཀ་ལི་50་དག་པའི་དག་ཆ་རེད། ད་ག་རེ་བྱས་ན་མ་བྱས་ན་ལྷ་དགུང་ཆེན་ཆེ་ལ་ལྷ་དེ་བའི་ཤ་ཁྲག་འདུས་བྱས་མིན་པ། འཇིམ་སྐུ་འདྲ་པོ་མིན་པ། རྡོག་རྡོག་དེ་འདྲ་མིན་པ། སྐུ་ཐང་འདྲ་པོ་ལས་ཅག་ཅག་མིན་པ། འོ་ད་སྣང་ལ་རང་བཞིན་མེད་པའི་ལྷ་སྐུ་འཇའ་ཚོན་འཁྲིགས་པ་ལྟ་བུ་བའི་སྐྲ་བུ་ཡོད་ལ་མེད་ཡང་མ་ཡིན་པ། འབར་བའི་མེ་ལྕེ་མེ་ཡི་ལུས་ཀྱི་དབྱིངས་སུ་འདུ་བ་ལྟ་བུ་ཟེར་ཡ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། གསེར་གྱི་ཆུ་དུང་གསེར་གྱི་སྣོད་དུ་བཞག་པ་ལྟ་བུ། འབར་བའི་མེ་ལྕེ་མེ་ཡི་ལུས་ཀྱི་དབྱིངས་སུ་འདུ་བ་ལྟ་བུ་ཟེར་འདུལ་བ་ན་ཡོད་ཡ་དེ་རེད། འདུལ་བ་ནང་ལ་ཡིན་ན་སངས་རྒྱས་སྐུ་དེ་ག་འདྲ་ཅིག་མཆོག་གི་སྤྲུལ་སྐུ་རེད་པ། དེ་ཡིན་ནའི་བའི་མཇལ་འགྲོ་དུས་ཙམ་ན་སྐུ་དེ་བའི་ཤ་དང་ཁྲག་མེད་དེ་གི་རྩ་དང་འབར་འབུར་ཅན་ཚིགས་རྡོག་རྡོག་ཡོད་མ་རེད་པ། སངས་རྒྱས་ལ་དེ་ཡོད་མ་རེད། མཇལ་བའི་སྐུ་དེ་ཤ་དང་ཁྲག་དང་པགས་པ་གི་བཟོ་ལྟ་ཇི་ལྟར་ཡོད་མ་རེད། མེད་པ་ཅན་མེ་ལྕེ་ནང་བཞིན། མཆོད་མེ་ཡར་ལ་སྤར་བཞག་ཅིང་མེ་རྡོག་རྡོག་ཅིག་འབར་གི་ཡོད་རེད། མེ་ཁོ་རང་རང་སྟོང་པ་ཡང་མ་རེད། རྡུལ་དང་བཅས་ནས་གོང་བུ་ཡང་མ་རེད། འོ་དེའི་ཟུར་མ་ཡི་མེ་ཁོ་རང་ལ་ལག་པ་འདྲ་དང་མགོ་འདྲ་པོ་བཏགས་གི་ཡིན་ན་སངས་རྒྱས་སྐུ་དང་འདྲ་འདྲ་ཡོད་རེད། འོ་དེ་འབར་བའི་མེ་ལྕེ་མེ་ཡི་ལུས་ཀྱི་མེ་ཡི་ལུས་བཟོ་ལྟ་འདྲ་པོ་ཡིན་པ་ཟེར་བ་རེད། ཡང་ལྷ་སྒོམ་པའི་སྐོར་དུས་ཨ་ལས་བདེ་མཆོག་སྒོམ་དུས་བདེ་མཆོག་ཕྱག་12་ཕྱི་ལ་སྒོམ་ནི་བའི་སྐུ་རྐྱང་རྐྱང་བྱས་སྒོམ་རྒྱུ་ཡོད་མ་རེད། གསུང་ཡང་སྒོམ་དགོས་རེད། གསུང་ཡང་ཡན་ལག་60་དང་ལྡན་པ། འོ་དེ་ནས་ཐུགས་ཟག་མེད་ཡེ་ཤེས་སྡེ་ཚན་21་དང་ལྡན་པ། སངས་རྒྱས་ཀྱི་ཕྲིན་ལས་ལ་མདོ་ནས་27་ཡོད་རེད། ཕྲིན་ལས་27་གྱི་སྒོ་ནས་སེམས་ཅན་ཐམས་ཅད་ཀྱི་དོན་མཛད་བཞིན་པ་ཡིན་པ། ལྷ་ཡང་དེ་སེམས་ཅན་གྱི་དོན་ཡང་མ་བྱེད་མཁན་ཁ་ཡང་མ་གྲག་མཁན་ཅིག་དེ་གི་དཔེ་རང་རང་ལོང་བསྡད་མཁན་དེ་འདྲ་སྒོམ་རྒྱུ་ཡོད་མ་རེད། ཏིང་ངེ་འཛིན་རྒྱལ་པོ་ལས་གསུངས་ཡ་དེ་བཞིན་ག་རེ་ཟ། རྒྱལ་བ་ཡིས་ནི། སྐུ་བརྒྱད་དང་ཡེ་ཤེས་དཔག་ཏུ་མེད་པ་མཐོང་བ་དྲན། འོ་དེ་གསུངས་ཡོད་བྱས་ཙང་། དེ་དང་ད་དུང་ཡང་ཡེ་ཤེས་དཔག་མེད་ཡང་དག་སྒོམ་གསུངས་ཡ་རུ་དེ་འདྲ་ཡོད་རེད། དོན་དུ་ཡང་ཉིད་ཞལ་ནས་གཅིག་པའི་ཆོས་སྒྲ་སྒྲོག་བཞིན་པ་ཡིན་པ། ལྷག་པར་དུ་བདེ་མཆོག་གི་ཞལ་ལ་ཞལ་རྣམ་པར་འགྱུར་བ་དེ་རེད་བ། ཞལ་ཡང་ཡང་འགྱུར་བ་དེ་རེད། ཉམས་དགུ་སྒོམ་དགོས་རེད། སྐུ་ཡི་ཉམས་གསུམ་གསུང་གི་ཉམས་གསུམ་ཐུགས་ཀྱི་ཉམས་གསུམ། ཡུམ་ལ་ཞལ་རྣམ་པ་འགྱུར་བ་དགོས་པ་མ་རེད། ད་དེ་ག་ཨང་ཙི་བཞག་དགོས་མི་འདྲ་སྐད་རྒྱག་ཚར་སོང་། འོ་ཡ། ད་སང་ཉིན་ལུས་དཀྱིལ་དེ་མར་བཤད། བསྐྱེད་རིམ་སྒོམ་ཡག་དེ་ཕྲན་བུ་ཅིག་ཞུ་རྒྱུ་རག་ན་ཡག་པོ་ཡོད་རེད་དེ། སྒོམ་རྒྱག་དགའ་པོ་རེད་བ། སྒོམ་ཞེ་དྲག་སྐྱོན་གི་རེད་བསམ་གི་འདུག་སྒོམ་ཤ་སྟག་རྒྱག་ཚོགས་མ་བསགས་མཁན་དེ་འདྲ་མེད་ན་ནི། དེ་འདྲ་མེད་ན་ནི་སྒོམ་རྒྱག་དགོས་རེད། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རབ་ཏུ་གསལ་བྱེད་ཤོག། སངས་རྒྱས་ཕུན་སུམ་ཚོགས་པའི་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དང་། སངས་རྒྱས་ཞིང་རྣམས་ཀུན་ཏུ་བསྐོར་བ་ཡི། ཐུབ་པའི་རྣམ་ཐར་ཆེན་མོ་སྤྱོད་པར་ཤོག། ཨེ་ཏཾ་གུ་རུ་རཏྣ་མཎྜ་ལ་ཀ་ལ་ཡ།